རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དབུ་ཚུགས་ནས་ལོ་50ཐམ་པ་འཁོར་བ་དང་། འདས་པའི་དུས་རབས་ཕྱེད་ཀའི་རིང་གི་མཐོ་སློབ་དེའི་གྲུབ་འབྲས་དང་ཡར་རྒྱས། མ་འོངས་པའི་འཆར་གཞི་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ཝཱ་ར་ཎ་སི་དབུས་བོད་ཀྱི་སློབ་གཉེར་ཁང་གི་སློབ་ཕྲུག་ཟུར་པ་དང་ང་ཚོའི་ལས་བྱེད་པ་རྣམ་རྒྱལ་ཤཱསྟྲི་ལགས་དང་། དེ་ག་ནང་བཞིན་ཝཱ་ར་ཎ་སི་དབུས་བོད་ཀྱི་སློབ་གཉེར་ཁང་གི་ཉེ་བའི་སློབ་དཔོན་དང་དཔེ་མཛོད་འགན་འཛིན་སྤེན་པ་རྡོ་རྗེ་ལགས་མཉམ་ཞུགས་གནང་གི་ཡོད། ཨོ་རྒན་ལགས་སྤེན་པ་རྡོ་རྗེ་ལགས། ད་ཝཱ་ར་ཎ་སི་དབུས་བོད་ཀྱི་སློབ་གཉེར་ཁང་ཚུགས་ནས་ལོ་50ཐམ་པ་འཁོར་བའི་མཛད་སྒོ་དེ་ཚོགས་ཚར་ར་རེད། ད་འདས་པའི་ལོ་50ཐམ་པ་དེ་ཕྱི་མིག་ཅིག་བལྟས་པ་ཡིན་ན་གྲུབ་འབྲས་ཧ་ལས་པའི་གཟེངས་སུ་ཐོན་པ་མང་པོ་ཅིག་ཐོན་ཡོད་ཀྱི་རེད། དེའི་ནང་ནས་ཁྱེད་རང་གི་དཔེ་དེ་ད་གྲུབ་འབྲས་བླ་ན་མེད་པ་དེ་འདི་ཡིན་ཟེར་གྱི་གཅིག་ར་གཅིག་འདམ་དགོས་བྱུང་ན་ལོ་50ཐམ་པའི་གྲུབ་འབྲས་ཆེ་ཤོས་དེ་ཁྱེད་རང་གིས་ག་རེ་ངོས་འཛིན་བྱེད་ཀྱི་ཡོད། དང་པོ་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་ད་ག་ཚོད་གྲུབ་འབྲས་ཡག་ཤོས་དེ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཤེས་ཡོན་ཡིན་ནའི་རེད། ག་ཚོད་རེད། དགོན་སྡེ་ཁག་ལ་ཡིན་ནའི་རེད། ཆོས་དང་རིག་གཞུང་གི་ཐོག་ལ་ཡ་ཕྱག་ལས་གནང་ཐུབ་མཁན་གྱི་ཨ་ནི་མི་ག་ཚོད་སྐྱ་སེར་མང་པོ་ཞེ་པོ་ཅིག་ཐོན་ཡོད་རེད། ས་འདི་ང་ཚོས་ཀྱི་ཞབས་ཕྱི་ཞུ་ཐུབ་མཁན་འདི་གས་འདི་མང་པོ་ཐོན་པ་ཡིན་ཙང་འདི་ཨ་ནི་གྲུབ་འབྲས་བཟང་ཤོས་ཅིག་ངས་བརྩི་གི་ཡོད། རྣམ་རྒྱལ་ལགས། ད་ཁྱེད་རང་དཔེ་དེ་ཅིག་ལ་ཝཱ་ར་ཎ་སིའི་སློབ་ཕྲུག་ཟུར་པ་ཅིག་རེད། ཁྱེད་རང་གི་དཔེ་དེ་ཅིག་འདས་པའི་ལོ་50ཐམ་པའི་ནང་གི་ཅིག་གྲུབ་འབྲས་ཟེར་ན་རེད། སྤྱི་ཚོགས་ཕན་ཐོགས་ཤོས་ཁྱེད་རང་ངོས་ནས་ཅིག་ག་རེ་ར་ཅིག་མཐོང་གི་འདུག་ད། ཐོག་མ་དེ་ལ་ཡ་ད་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དབུ་བརྙེས་ནས་ད་ལོ་50འཁོར་བའི་དུས་དྲན་དེ་ལ་ཡ་ད་ཕ་གིའི་ད་ལྟ་ཕྱག་ལས་གནང་བཞིན་པ་རེད། ཨ་ནི་དེའི་སྐོར་ལ་ཡ་ཕྱག་ལས་གནང་མཁན་སྐུ་ལས་སྐྱོན་མཁན་རེད། སློབ་ཕྲུག་ཟུར་པ་གང་ག་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་ཟེར་ན་ད་དེ་ལ་ཡ་ལྟ་སྟངས་རོབ་གཉིས་ད་ནི་གཟིགས་དགོས་རེད་བསམ་གྱི་འདུག་གཅིག་དེ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡ་ཨ་ནི་ཞབས་ཕྱི་ཞུ་ཡས་ལ་ཡ་མཐོ་རིམ་སློབ་གྲྭ་དེ་ནས་ག་ཚོད་ཅིག་གི་གྲུབ་འབྲས་ཐོན་ཡོད་པ་དང་། ཕྱོགས་གཞན་དག་འདི་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་ཅིག་ནང་པ་སངས་རྒྱས་པའི་ད་བསླབ་པ་སློབ་གཉེར་དང་དེ་ཚོའི་སྒང་ལ་ཡ་ཞབས་འདེགས་ག་ཚོད་ཞུ་ཐུབ་ཡོད་མེད། ད་འདི་གཉིས་ཕྱོགས་གཉིས་ལ་ཡ་བལྟས་ནས་ད་གྲུབ་འབྲས་འདི་མཐའ་སྡོམ་རུ་ཅིག་རྒྱག་དགོས་རེད་བསམ་གྱི་འདུག་ད་མ་ནས་སློབ་གྲྭ་ད་ལྟ་བར་དུ་འདས་པའི་ལོ་50ནང་ལ་ཡ་ཕལ་ཆེར་ད་སློབ་གྲྭ་ཐོན་པ་དེ་ཕལ་ཆེར་ད་སྟོང་ཕྲག་དེ་འདྲས་ཟིན་ཡོད་ཀྱི་རེད་བསམ་གྱི་འདུག་དེའི་ནང་ནས་ད་ལྟ་ཅིག་ཚོད་དཔག་རུ་བྱས་པ་ཡིན་ན་ཕལ་ཆེར་བརྒྱ་ཆ་80གྱ་གྲངས་ཅིག་ཕལ་ཆེར་སྤྱི་ཚོགས་ནང་ལ་ཡ་ག་འདྲ་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ནང་ལ་ཡིན་ནའི་རེད། ལས་ཀྱི་སྣེ་མོ་གཏོགས་པའི་ནང་ལ་ཕྱག་ལས་གནང་མཁན་ཡིན་ནའི་རེད། ད་ག་ནང་བཞིན་ད་སློབ་གྲྭ་ཁག་གི་ནང་ལ་ཤེས་ཡོན་གྱི་ཐོག་ལ་ཡ་ད་ཞབས་ཕྱི་ཞུ་མཁན་རེད། ལྷག་པར་དུ་ད་རིས་སུ་མ་ཆད་པའི་ད་ག་འདྲ་ད་ད་ལྟ་ཕལ་ཆེར་གཡུང་དྲུང་བོན་དང་བཅས་པ་ཕལ་ཆེར་བརྩིས་ནས་འགྲིག་གི་ཡོད་ས་རེད། གང་ག་གི་ད་ཆོས་ཚོགས་དང་ད་ག་ནང་བཞིན་ད་སློབ་གཉེར་ཁང་དང་བཤད་གྲྭ་དེ་ཚོ་ནང་ལ་ཡ་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་མ་ནས་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་ཐོན་བཞག་པའི་གི་ད་སློབ་གྲྭ་ཟུར་པ་དེ་ཚོས་གི་ཕྱག་ལས་གནང་བཞིན་པ་རེད་ཤག་ད་འདིའི་སྒང་ལ་ཡ་གལ་ཆེ་ཤོས་གཅིག་དེ་གྲུབ་འབྲས་ཆེ་ཤོས་གཅིག་དེ་ད་ག་འདྲ་འདས་པའི་ལོ་50འི་རིང་ལ་ཡ་ཐོག་མར་སློབ་གྲྭ་འདི་བཙུགས་ཡས་དམིགས་ཡུལ་དགོངས་པ་བཞེས་པ་ནང་བཞིན་བྱས་ནས་ད་ཅིག་བོད་པའི་གཙོ་བོ་ནང་དོན་རིག་པའི་སྒང་ལ་ཨ་ནི་ད་ཅིག་གི་བསླབ་པ་སློབ་གཉེར་ཐོན་མཁན་མང་པོ་ཞེ་པོ་བྱུང་ཡོད་རེད། དེའི་ནང་ནས་ད་ཕྱིས་སུ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་ནང་ལ་ཡ་དེ་སྔ་ཅིག་རྒྱ་གར་ནང་ལ་ནང་པའི་གི་བཀའ་བསྟན་མང་པོ་དར་བ་དེ་གི་དེ་རྩ་མེད་ད་རྩ་བརླག་ཕྱིན་པ་མང་པོ་ཞེ་པོ་ཅིག་ཕལ་ཆེར་ད་གཅིག་བྱས་ན་དེའི་རྗེས་ལ་ཡ་ཅིག་སློབ་དཔོན་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་འདུག་ག་བ་རེད། དེ་འདྲའི་ཉམས་གསོ་གནང་ཡ་ད་རྒྱ་གར་མི་མང་ལ་ཡིན་ནའི་རྒྱ་གར་གི་ད་ཅིག་ག་རེ་ཟེར་དགོས་རེད། གནའ་བོའི་རིག་གཞུང་ཅིག་སྲུང་སྐྱོབ་བྱེད་ཡ་དེ་འདྲ་ལ་ཡིན་ནའི་མཐོ་རིམ་སློབ་གྲྭ་འདིའི་གི་ད་ག་འདྲ་ཞེ་པོ་ཅིག་གི་ཞབས་འདེགས་ཞུས་ཡོད་པ་ཅིག་ཕལ་ཆེར་ངོས་འཛིན་བྱས་ན་འགྲིག་གི་རེད་བསམ་གྱི་འདུག་ལགས་སོ། ད་ལྟ་ཝཱ་ར་ཎ་སི་དབུས་བོད་ཀྱི་སློབ་གཉེར་ཁང་ཚུགས་ནས་ལོ་50ཐམ་པའི་མཛད་སྒོའི་སྐབས་སུ་གོང་ས་མཆོག་གིས་གསུང་བཤད་གནང་བའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ད་ངས་རིམ་པ་དང་པོ་དེ་ད་དེའི་ཡང་ད་སློབ་གཉེར་ཁང་དེ་འདྲ་ཞིག་བཙུགས་བྱས། ད་གྲུབ་འབྲས་དེ་ག་ཚོད་ཞིག་ཐོན་བསྡད་ཡོད་རེད། དེ་ཉི་མ་གཅིག་གཉིས་ལ་འགྲུབ་ཡ་མ་རེད། ལོ་གཅིག་གཉིས་ལ་འགྲུབ་ཡ་མ་རེད། ལོ་མང་པོའི་རིང་ལ་ཡ། ད་འབད་རྩོལ་བྱས་ནས། ད་འབད་རྩོལ་བྱེད་མཁན་གྱི་མི་མང་པོ་ཅིག་ནི་གྲོངས་ཚར་རེད། ད་མི་རབས་ནས་མི་རབས་ཅིག་འབད་རྩོལ་སྙིང་སྟོབས་བསྐྱེད་པའི་ད་འབྲས་བུ་རེད། དེ་འདྲ་ཡིན་དུས་འདས་པ་དེ་དེ་སྙིང་རྗེ་དྲན་གསོ་བྱེད་དགོས་རེད་ཤག་ད་ཨ་འདྲ་དེ་ཡོད་དེ་ཡོད་བཞིན་པ་ཁྱེད་རང་ཚོ་དེ་དེ་ཧུར་ཐག་པ་ཐག་གནང་གི་ཡོད་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་ནས་ཀྱི་སྤེན་པ་རྡོ་རྗེ་ལགས། ད་ཅིག་གོང་ས་མཆོག་གིས་གོང་དུ་གསུངས་པ་ནང་བཞིན་གྱི་ཅིག་ལོ་50ཐམ་པའི་རིང་དེ་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ཡོད་རེད། དཀའ་ལས་བརྒྱབ་པ་མང་པོ་ཅིག་ད་ལྟ་འཚོ་གནས་ཡོད་མ་རེད། ཡིན་ན་ད་ཅིག་གྲུབ་འབྲས་ཐོག་མའི་དམིགས་ཡུལ་ལྟར་ འཆར་གཞི་མང་པོ་ཅིག་འགྲོ་ཐུབ་ཡོད་ཀྱི་རེད། ཐོག་མའི་དམིགས་ཡུལ་ལྟར་ཅིག་བཏང་ན་འཆར་གཞི་མང་པོ་ཅིག་འགྲོ་ཐུབ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཁྱེད་རང་གི་ལོ་50་འདི་ཕྱི་མིག་ར་ཅིག་བལྟས་ཕྱོགས་བསྡོམས་ར་ཅིག་བརྒྱབ་པ་ཡིན་ན། ཐོག་མའི་དམིགས་ཡུལ་ནང་བཞིན་གྱི་འགྲོ་ཐུབ་ཡོད་པ་དེ་ཅིག་གཙོ་ཆེ་ག་རེ་ག་རེ་བྱུང་ཡོད་རེད། ཐོག་མའི་དམིགས་ཡུལ་ནང་བཞིན་ཅིག་འགྲོ་མ་ཐུབ་པ་དེ་ཚོ་ག་རེ་ག་རེ་བྱུང་ཡོད། འགྲོ་མ་ཐུབ་པ་དེ་ཚོ་ཅིག་ག་རེ་བྱས་ནས་མ་བྱུང་བ་རེད་བསམ་གྱི་འདུག་ད་ཐོག་མ་འདི་འདྲས་རེད་ལ། ང་ཚོས་འདི་སློབ་གྲྭ་འདི་བཙུགས་ཡས་དེ་ལ་དམིགས་ཡུལ་གཙོ་བོ་བཞི་ཅིག་ཡོད་རེད། ཐོག་མ་དེ་བོད་ཀྱི་ཆོས་དང་རིག་གཞུང་གི་འཛིན་སྐྱོང་སྤེལ་གསུམ་བྱེད་གཅིག་རེད། གཉིས་པ་དེ་རྒྱ་གར་གྱི་གནའ་བོའི་གི་ཤེས་ཡོན་དེ་གས་དེ་ཤེས་ཡོན་དེ་ཨ་ནི་ག་ཟེར་རེད་སྲུང་སྐྱོབ་བྱེད་གཅིག་རེད། དེ་ཡས་ནས་དཔེར་ན་ཆ་བཞག་པ་ཡིན་ན། དེ་རྒྱ་གར་གྱི་ག་ཟེར་ནང་པའི་གི་ཆོས་ལེགས་སྦྱར་ནང་བཞུགས་ཡོད་པ་འདི་གས་དེ་ཚང་མ་རྒྱ་གར་ནང་ལ་ཕལ་ཆེར་མེད་པ་ཆགས་ཕྱིན་པ་འདི་ཨ་ནི་ང་ཚོའི་གི་བཀའ་བསྟན་ནང་ལ་ཡང་བཞུགས་ཡོད་རེད། དེའི་ཐོག་ནས་ཕར་ང་ཚོ་ལེགས་སྦྱར་ནང་ལ་བསྐྱར་གསོ་ཞུ་ཡས་དེ་གཅིག་རེད། ད་ག་ནང་བཞིན་གྱི་ཨ་ནི་དེ་ནས་དམིགས་ཡུལ་གཅིག་ལ་ཡ་འདི་རེད་ག་ཟེར་རེད། ཧི་མ་ལ་ཡའི་རི་རྒྱུད་སྔོན་མ་ད་བོད་ས་མ་ཤོར་སྔོན་ལ་ཡ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་གཉེར་བ་ཚང་མ་བོད་ཀྱི་དགོན་སྡེ་ཆེན་པོ་ཆེ་ཕྲ་ཁག་ནང་དང་ད་ག་ནང་བཞིན་བཤད་གྲྭ་ཁག་ཆེན་པོ་ནང་ལ་ཡང་ཕེབས་ཀྱི་ཡོད་རེད། ཁོ་ཚོ་ལ་ད་འདི་སློབ་གཉེར་བྱེད་ཡས་ཀྱི་དུས་ཚོད་གོ་སྐབས་འདི་མེད་པ་ཅིག་བརླག་པ་ཡིན་པ་ཡིན་ཙང་འདི་གི་ད་གོ་སྐབས་འདི་བསྐྲུན་ཡས་འདི་ལ་ཡ་དམིགས་ཡུལ་གཅིག་འདི་བཟུང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དམིགས་ཡུལ་བཞི་པ་འདི་ད་གཙོ་བོ་གཅིག་འདི་རེད་ག་ཟེར་དགོས་རེད། སྲོལ་རྒྱུན་གྱི་སློབ་གཉེར་འདི་ཚང་མ་ཨ་ནི་དེང་དུས་ཀྱི་མཐོ་རིམ་སློབ་གྲྭ་གཅིག་གི་ཨ་ནི་ག་ཟེར་དགོས་རེད་སྒྲོམ་གཞི་གཅིག་གི་ནང་ལོགས་ལ་ཚུད་བྱས་དེའི་ནང་ལ་སློབ་གཉེར་གནང་ཡ་གཅིག་དང་སློབ་གཉེར་གནང་ནས་དེའི་མཇུག་ལ་ཡ་ག་ཟེར་དགོས་རེད་ཁོང་ཚོ་ལ་ཡ་ཕྱག་འཁྱེར་ཕུལ་བྱས་དེང་དུས་ཀྱི་སློབ་གཉེར་མཐོ་རིམ་སློབ་གྲྭ་ནང་ནས་ཐོན་པ་ནང་བཞིན་གྱི་ཆ་རྐྱེན་ཏག་ཏག་ཆ་ཚང་ཚང་ལྡན་མཁན་ཅིག་དེ་འདྲ་ཅིག་བཟོ་ཡ་གི་དེ་དམིགས་ཡུལ་ཅིག་རེད་དེ་ཡོད་རེད། དམིགས་ཡུལ་གཙོ་བོ་བཞི་པོ་དེ། ཕལ་ཆེར་བཞི་པོ་འདིའི་ནང་ལོགས་ལ་གོམ་པ་མདུན་སྐྱོད་བྱས་ཏེ་ལོ་50་དེ་ནང་ལོགས་ལ་ཡང་མ་འགྲུབ་པ་ཅིག་ཕལ་ཆེར་ཡོད་མ་རེད་ཟེར་ངས་ཞུས་ནས་འགྲིག་གི་རེད་ཅིག་རེད། གཙོ་བོ་བྱས་ན་ད་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཡང་ད་གིན་རྣམ་རྒྱལ་ལགས་ཀྱིས་གསལ་པོ་བྱས་ནས་གསུངས་སོང་ང་། ཨོ་འདི་གས་འདི་ད་ཆོས་དང་རིག་གཞུང་ཐོག་ལ་ཡང་སྤྱིར་བཏང་གི་གྲྭ་པ་ཙམ་མ་རེད། སེར་མོ་བ་ཙམ་མ་ཡིན་པ་བྱས་ང་ཚོ་གི་ད་ག་ཟེར་དགོས་རེད་མི་སྐྱ་སྐྱ་བོའི་ནང་ལོགས་ལ་ཡང་སྐྱེ་ཕོ་མོ་མེད་པ་མང་པོ་ཅིག་གིས་ད་ཆོས་དང་རིག་གཞུང་ཐོག་ལ་ཡང་དངོས་གནས་ཀྱི་སློབ་གཉེར་བྱས་སློབ་གཉེར་བྱས་པ་ནང་བཞིན་གྱི་སྲུང་སྐྱོབ་བྱས་ད་ནང་བཞིན་གྱི་དར་སྤེལ་བྱས་བྱས་འདུག་ཞུ་གི་ཡོད་རེད། ཕྱག་ལས་གནང་དང་གནང་བཞིན་པ་རེད། ད་ག་ནས་དམིགས་ཡུལ་གཉིས་པ་དེ་ལ་ད་གིན་རྣམ་རྒྱལ་ལགས་གསུངས་པ་རེད། ང་ཚོ་འདིའི་ནང་ལ་ཡ་ཕྱི་ནང་གི་ད་བཀའ་འགྱུར་བསྟན་འགྱུར་ནང་ལ་བཞུགས་བསྡད་པ་དེ་གི་གཞུང་འདི་གས་དེ་རྒྱ་གར་ནང་ནས་བརླག་ཕྱིན་པ་འདི་གས་དེ་མང་པོ་ཅིག་ང་ཚོ་གི་དེ་འདྲ་མཐོ་རིམ་སློབ་གྲྭའི་ནང་ལ་1981་ནས་བྱས་བྱས་ལས་ཀ་དེ་ལ་འགོ་བརྩམས་བྱས་ཕྱག་ལས་གནང་བྱས་དེ་འདྲ་ཕལ་ཆེར་ཕྱག་དཔེ་བརྒྱད་ཅུ་གྱ་གྲངས་ཅིག་ང་ཚོས་ཀྱི་ལེགས་སྦྱར་ནང་ལ་ཕར་ཕབ་བསྒྱུར་ཞུས། ཕབ་བསྒྱུར་ཞུས་པ་མ་ཟད་དེ་གས་དེ་ཧིན་དི་ནང་ལ་བསྒྱུར། ད་ག་ནང་བཞིན་གྱི་དབྱིན་ཇིའི་སྐད་ལ་ཁྲ་ལེ་ཆེན་པོ་ཞིག་བསྒྱུར་བྱས་འདུག་ཟེར། སྤྱིར་བཏང་གི་ད་རྒྱ་གར་གྱི་ནང་ལ་ཡོད་བསྡད་པའི་གི་རྒྱ་གར་གྱི་མི་ཅིག་སློབ་གཉེར་བྱེད་མཁན་ལ་དེ་ཡ་བོད་ནང་ཆོས་ལ་དོ་སྣང་ཡོད་མཁན་དེ་ཚོ་ལ་ཡང་ང་ཚོས་ཀྱི་ཆ་རྐྱེན་བསྐྲུན་ཐུབ་པ་ཅིག་བྱུང་ཡོད་རེད། ད་ག་ནང་བཞིན་གྱི་དེ་འདྲ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་གཉེར་བྱེད་མཁན་དེ་མང་པོ་ཞིག་ད་དཔེར་ན་བྱས་ན་ཨ་རུ་ན་ཅལ་མོན་རྟ་དབང་ནས་བྱས་པ་ཅིག་ལ་དྭགས་ནས་བྱས་པ་ཅིག་ཧི་མ་ཅལ་ནས་བྱས་པ་ཅིག་ད་ག་ནང་བཞིན་གྱི་བལ་ཡུལ་འབྲུག་ཚང་མའི་སློབ་གཉེར་ང་ཚོས་དེ་ནང་སླེབས་ཐུབ་ཀྱི་ཡོད་རེད། དམིགས་ཡུལ་བཞི་པ་དེ་ཨ་ནི་ད་སྲོལ་རྒྱུན་གྱི་སློབ་གཉེར་དེ་གས་དེ་ཚང་མ་ག་ཟེར་བ་དེང་སང་གི་ད་ཞིག་མཐོ་རིམ་སློབ་གྲྭའི་གི་སྒྲོམ་གཞིའི་ནང་ལ་ཡང་ཡོད་པ་ནང་བཞིན་གྱི་ཨ་ནི་ཁོང་ཚོ་ལ་ཡང་ཆ་རྐྱེན་གྱི་ཐོག་ནས་ཨ་ནི་མཐོ་རིམ་སློབ་གྲྭ་གཞན་པ་ནང་བཞིན་ང་ཚོས་ཕྱག་འཁྱེར་ཕུལ་བྱས་འདུག་བྱས་ནས་ང་ཚོས་ད་གང་བྱས་དམིགས་ཡུལ་ཆེན་པོ་བཞིའི་ནང་ལ་གོམ་པ་མདུན་སྐྱོད་བྱས་པ་ནང་བཞིན་གྱི་ག་ལ་གང་འཚམ་གྱི་ཕལ་ཆེར་90%་ཐམ་པ་དངོས་གནས་ད་འགྲུབ་པ་རེད་ཟེར་ང་ཚོས་ཞུ་ཆོག་གི་རེད། ལགས་སོ། དེ་ནས་རྣམ་རྒྱལ་ལགས་ད་ཅིག་ད་ལྟ་ཁ་སང་དེ་རིང་ཅིག་བལྟས་ཡོང་དུས་ཅིག་མཐོ་རིམ་སློབ་གྲྭ་ཡག་ཐག་ཆོད་ཅིག་ལྷག་པར་དུ་བོད་པ་བཙན་བྱོལ་བ་ཅིག་གིས་འདི་འདྲ་འདྲ་ཅིག་འཛུགས་སྐྲུན་བྱེད་ཐུབ་ཀྱི་རེད། 59་ལ་ཧ་ལམ་བསམ་བློ་ནང་ཡོད་མ་རེད་བསམ་གྱི་འདུག་ད་ཁྱེད་རང་ཁ་སང་འདི་སློབ་གྲྭ་ཡིག་ཆ་རྙིང་པ་ར་དེ་འདྲ་མང་པོ་ཅིག་ཀློག་ཡོང་གི་འདུག་དེ་ནང་དུ་ཐོག་མ་འདི་འདྲ་འདྲ་ཅིག་འཛུགས་པ་ལ་ཅིག་དཀའ་ངལ་ག་རེ་ག་རེ་འཕྲད་ཡོད་རེད། ད་ཆེན་པོ་དཀའ་ངལ་ཆེན་པོ་དེ་འདྲ་འཕྲད་ཡོད་ས་རེད་བ། ད་སློབ་གྲྭ་འདི་ཐོག་མར་བཙུགས་ཡས་ཀྱི་དགོངས་གཞི་འདི་ཕལ་ཆེར་ད་ལོ་རྒྱུས་ལ་དཔྱད་པ་བྱེད་དུས་ཙ་ནས་1963་ལོ་ལ་ཡ་རྡ་རམ་ས་ལ་ལ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཆོས་ལུགས་རིས་མེད་ཀྱི་དབུ་ཁྲིད་རྣམ་པ་བྱས། ཨ་ནི་དེ་འདྲའི་གི་ཆོས་ཚོགས་དང་པོ་ཚོགས་ཤིང་། འདིའི་སྐབས་དེ་ལ་ད་དེ་ཅིག་ག་རེ་ཟེར་དགོས་རེད། ད་སྦག་ས་ཆོས་སྒར་དང་དེ་ཚོར་ཡོད་བསྡད་པའི་གི་ད་ཅིག་དགེ་འདུན་པ་དེ་གི་སློབ་གཉེར་བྱེད་སའི་གི་ད་སློབ་གཉེར་ཁང་ཅིག་བཙུགས་ཡས་ཀྱི་གྲོས་ཆོད་བཞག་གནང་ཤག་གྲོས་ཆོད་བཞག་པ་འདི་གཞིར་བཟུང་ཐོག་ནས་ཕྱག་ལས་མང་པོ་གནང་ནས་གང་ལྟར་དེའི་བར་དུ་དེར་ལོ་མང་པོ་ཞེ་པོ་ཅིག་དང་པོ་ལས་རྒྱལ་བ་རིན་པོ་ཆེ་གིས་ད་ཅིག་པཎྜི་ཏ་ནེ་རུ་ཞུ་ཡས་ད་དེ་གས་ཞུ་འདི་ཁ་ཅིག་བྱུང་ཡས། ད་ད་ནི་པཎྜི་ཏ་ནེ་རུ་གི་སྐབས་དེ་དུས་ཀྱི་ཤེས་རིག་བཀའ་བློན་ཨེམ་སི་ཆག་ལགས་ལ་བཀའ་མངགས་གནང་ཡས། དེ་གས་བཀའ་མངགས་གནང་གང་ལྟར་རྒྱ་གར་གཞུང་ནས་ཤེས་རིག་ལས་ཁུངས་ག་སོགས་ད་ནེ་རུ་གི་མར་ལམ་སྟོན་ཡོད་པ་གང་ཞིག་ཡང་རྒྱ་གར་གཞུང་གི་ཤེས་རིག་ལས་ཁུངས་དང་ན་ཅིག་ད་དེ་དུས་ཕལ་ཆེར་ག་སོགས་རེད། རིག་གཞུང་གི་སྡེ་ཚན་དེ་ཡོད་ནི་མེད་ན་གང་ལྟར་དེ་ཚོ་ཕྱག་ལས་གནང་དུས་གང་ལྟར་ཡང་ཅིག་ལོ་མང་པོ་ཅིག་ཏིག་དངོས་སུ་ལག་ལེན་བཀལ་མ་ཐུབ་པ་ཅིག་སྐུ་ངལ་ཞེ་པོ་བྱུང་ཤག་ དེ་ནས་ད་མཐའ་མ་དེ་ལ་ཡ་ཕལ་ཆེར་65་དེ་འདྲ་ཅིག་རྡོ་རྗེ་གདན་ལ་ཚོགས་ཆེན་ཚོགས་ནས། ཨ་ནི་མཐའ་མའི་གི་སློབ་ཚན་དང་དེ་གའི་སྒྲོམ་གཞི་གཏན་འབེབས་གནང་ཡ་དེ་གའི་དེ་གང་ག་གནང་། དེ་གནང་ཚར་བའི་རྗེས་ལ་ཡ་ཨ་ནི་དེའི་ཚོགས་འདུ་དེ་ནང་ལ་ཕལ་ཆེར་ཡོངས་འཛིན་རྣམ་པ་གཉིས་དང་སྐྱབས་ས་སྐྱ་བདག་རིན་པོ་ཆེ་དང་ཡང་བླ་ཆེན་གང་ག་ཕེབས་ནས་གང་ལྟར་གཏན་འབེབས་དོན་བྱས། དེའི་རྗེས་ལ་མཐའ་མ་དེ་ད་68ཀྱི་ནང་ལ་ཡ་སློབ་གྲྭ་བཙུགས་ཡས་བྱུང་ནས། ད་གཅིག་བྱས་ན་དེ་གནས་ཚུལ་དེ་འབྲེལ་བ་ཆགས་ཀྱི་མེད། སློབ་གྲྭ་དེ་བཙུགས་ཡས་ལ་དེ་ནང་ལ་ཡ་ད་སློབ་ཕྲུག་100སྐོར་ཅིག་སུ་དེ་ནང་བཅུག་ཡས་དང་དེ་གས་བྱས་དེ་ཚོའི་འགྲོ་སོང་དེ་ཚོ་བཏང་ཡས་ལ་ཡ། རྒྱ་གར་གཞུང་ནས་སྐབས་དེ་དུས་ཕྱག་དངུལ་དེ་28000་གནང་བཞག་དེའི་སྒང་ལ་ཡ་28000། དེའི་སྒང་ལ་ད་གཙོ་བོ་དངུལ་འབོར་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་གང་ལྟར་སྐུ་སྒེར་ཡིག་ཚང་ནས་རེད་བ། འབུམ་གཅིག་དང་ཁྲི་ཁ་ཤས་ཅིག་གནང་ནས་ད་གང་ལྟར་སློབ་ཕྲུག་100་དེ་གི་འགྲོ་སོང་བཏང་ཡ་དེ་གི་བྱས་ནས་གང་ཨ་ནི་དེ་ནས་ད་གང་ལྟར་ཅིག་གི་སློབ་གྲྭ་ཐོག་མ་ཝཱ་ར་ཎ་སི་བཙུགས་པའི་སྐབས་དེར་ཝཱ་ར་ཎ་སི་སྤོ་དགོས་ཡ་ད་དེ་ད་གང་ལྟར་བརྒྱུད་རིམ་མང་པོ་ཅིག་སྐུ་ངལ་ཞེ་པོ་ཅིག་སྐབས་དེ་དུས་དབུ་ཁྲིད་རྣམས་ག་ཚོད་འགན་འཁྱེར་མཁན་ཚོ་སྐུ་ལས་ཞེ་པོ་ཅིག་ལྷག་པར་དུ། ཝཱ་ར་ཎ་སི་རང་ལ་ཡང་དེ་འདྲའི་མཐོ་རིམ་སློབ་གྲྭ་བཙུགས་དགོས་ཡས་དེར་སྐྱབས་མགོན་རིན་པོ་ཆེ་རང་གིས་ད་ཅིག་ག་ཟེར་དགོས་རེད་ད། མ་འོངས་སྔོན་གཟིགས་ཞུས་ནས་མ་འདྲ་གང་ལྟར་ཐུགས་རེ་ཞུས་གང་ལྟར་ད་ག་རང་བཙུགས་དགོས་ཡས་ཀྱི་བཀའ་ནན་ཏན་ཞིག་གནང་ནས་ད་གང་ལྟར་སྐབས་དེ་དུས་ལས་ཀ་བྱེད་དཀའ་ལས་ཞེ་པོ་བསྐྱོན་ཤག་ཨ་ནི་བར་དུ་ད་བང་གའི་སམ་པུར་ཨ་ནནྡ་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ཟེར་ད་སམ་པུར་ཨ་ནནྡ་མཐོ་རིམ་སློབ་གྲྭ་འབྱོར་བ་དེ་ལ་ཡང་མཉམ་དུ་ད། འདི་ཡན་ལག་ཡིན་པའི་བཟོ་འདྲ་པོ་ཅིག་ཡང་ཡན་ལག་མིན་པའི་བཟོ་འདྲ་འདི་ངོ་བོ་དེ་འདྲའི་ཅིག་ལ་གནས་ནས་ཨ་ནི་ད་མཐའ་མ་དེ་ལ་ད་གང་ལྟར་བོད་ཀྱི་མཐོ་རིམ་སློབ་གྲྭ་ཅིག་ཟུར་དུ་བཙུགས་ཡས་ལ་ཡ་དགོངས་པ་བཞེས། ཨ་ནི་སྐབས་དེ་དུས་ད་དེ་དུས་སློབ་སྤྱི་འདི་ཟམ་གདོང་རིན་པོ་ཆེ་རེད། ཟམ་གདོང་རིན་པོ་ཆེ་གིས་སྐུ་ལས་ཞེ་པོ་ཅིག་བསྐྱོན་ཕར་ཚུར་བྱས་ནས་གང་ལྟར་མཐའ་མ་དེ་ལ་ཡ་ད་སྐབས་དེ་དུས་ཀྱི་རྒྱ་གར་གཞུང་ཕྱག་ལས་གནང་མཁན་གྱི་མི་སྣའི་བོད་པའི་ཐོག་ལ་ཤ་ཞེན་ཡོད་མཁན་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེས་སྐུ་ལས་ཞེ་པོ་ཅིག་བསྐྱོན། ཨ་ནི་འདི་སྒང་ལ་མ་གིའི་དངུལ་ཕྱག་ལས་གནང་མཁན་ཚོས་ཀྱི་འབད་བརྩོན་གནང་བ་ཅིག་གང་ལྟར་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་དང་ཀྱག་ཀྱོག་མང་པོ་ཅིག་བརྒྱུད་ལམ་མང་པོ་ཅིག་བརྒྱུད་ནས་ཨ་ནི་མཐོ་རིམ་སློབ་གྲྭ་ཟུར་འཛུགས་གནང་། ཟུར་འཛུགས་གནང་བའི་རྗེས་ལ་ཡ་ད་ད་ལྟ་མ་གི་ང་ཚོ་དངོས་སུ་མཇལ་ཐུབ་ཡས་ཀྱི་མཐོ་རིམ་སློབ་གྲྭའི་གི་སློབ་གྲྭ་དེ་ས་ཆ་ཉོ་ཡས་དང་ཨ་ནི་འཛུགས་སྐྲུན་གནང་ཡས་དང་དེ་གས་གནང་ད་ད་ལྟ་ང་ཚོ་མ་གི་ཡོད་ཡས་དེ་ད་གང་ལྟར་སྐུ་ངལ་ཞེ་པོ་ཅིག་གོང་དུ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་ད་མི་རབས་མང་པོ་ཅིག་དཀའ་ལས་བརྒྱབ་ནས་ད་ད་ལྟ་མ་གི་ང་ཚོ་མཐོང་བསྡད་དེ་གྲུབ་འབྲས་དེ་འདྲ་ཅིག་བྱུང་ཤག་ལགས་སོ། དེ་ནས་སློབ་དཔོན་སྤེན་པ་རྡོ་རྗེ་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་ཐོག་མར་ཝཱ་ར་ཎ་སི་གི་སློབ་གྲྭ་བ་བྱས་ནས་སློབ་གཉེར་བ་ཅིག་གི་ངོས་ནས་ད་ལྟ་བར་དུ་དཔེ་མཛོད་འགན་འཛིན་གྱི་ཐུགས་འགན་བཞེས་ཀྱི་ཡོད་པ་དང་ཉེ་བའི་སློབ་དཔོན་གྱི་ཐུགས་འགན་བཞེས་པའི་གཅིག་ལྕོགས་དེ་འདྲ་རེད། ཁྱེད་རང་སློབ་གྲྭ་ཡོད་པའི་སྐབས་ཀྱི་དེ་དུས་ཀྱི་མཐུན་རྐྱེན་ཡིན་ན་རེད། ཅིག་གནས་སྟངས་ཡིན་ན་རེད། དེ་དང་ད་ལྟ་གཉིས་བསྡུར་བ་ན་ཡར་རྒྱས་ཚད་ག་ཚོད་ཙམ་ཕྱིན་འདུག་བསམ་གྱི་འདུག་ད་འདི་དེ་འདྲ་རེད་ལ། ད་དེ་འདྲ་འདུག་སེ་བལྟས་ཡོང་དུས་ཙམ་པ་ང་ཚོའི་དུས་ཚོད་དང་དེ་འདྲའི་དུས་ཚོད་ཕྱིན་ཙང་ད་མཐུན་རྐྱེན་ལས་གནམ་ས་གི་ཁྱད་པར་འགྱུར་བཞག་རེད། ད་ད་གིན་རྣམ་རྒྱལ་ལགས་གསུངས་ནང་བཞིན་རེད། དང་པོ་ཐོག་མ་བཙུགས་ཡོད་རེད། སྐུ་ངལ་ཞེ་པོ་ཅིག་བྱུང་བ་རེད། སྐུ་ངལ་ཞེ་པོ་ཅིག་བྱུང་བ་ཙམ་མ་ཡིན་པ་དེ་འདྲ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་གནང་དང་གནང་བཞིན་གནང་དུས་ཙམ་པ་འདི་གསུང་གི་ལོ་རྒྱུས་ནང་ལོགས་ལ་ཡ་དཔེར་ན་ཆ་བཞག་ན་པ་རག་གཅིག་ལ་ཡ་ད་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནང་ག་རེ་ཟེར་འདི་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཡ་ཕལ་ཆེར་སློབ་གྲྭ་འདི་བཞག་མ་ཐུབ་པའི་མཚམས་ལ་སླེབས་བྱས་ས་ཆ་གཞན་པ་ལ་ཕེབས་གཟིགས་གར་ཕེབས་ས་མའུནྜ་ཨ་བུ་དེ་བ་ལ་གཟིགས་གར་ཕེབས་བྱས་སློབ་གྲྭ་སྤོ་དགོས་མི་འགྲོ་བསམ་བསམ་དེ་འདྲ་བྱུང་བའི་གནས་ཚུལ་ཡོད་རེད། ད་དེའི་སྐབས་ཡིན་ན་རྣམ་རྒྱལ་ལགས་དང་ང་ཚོ་མཉམ་དུ་རེད། ང་ཚོ་སློབ་གྲྭ་འདི་ཁ་ཐུག་ལ་ཡ་ཕེབས་ཏེ་སྔོན་མ་ང་ཚོ་ད་འཛིན་ཁང་ཡོད་མ་རེད། མི་སྒེར་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་གི་ག་རེ་ཟེར་དགོས་རེད། ཁོང་ཚོ་ཞོགས་ཀས་སྔ་པོ་ནས་ང་ཚོ་འཛིན་གྲྭ་ཚོགས། ང་ཚོ་འཛིན་གྲྭ་ཚོགས་ཚར་བའི་གཞུག་ལ་ནི་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་འཛིན་གྲྭ་ཚོགས་ཀྱི་ཡོད་རེད། ང་ཚོ་ཞོགས་ཀས་ཆུ་ཚོད་4པ་ལ་ལངས་བྱས་ཨ་ནི་མ་གིའི་སློབ་གྲྭ་ལ་ཕྱིན། ཐོ་རངས་ཆུ་ཚོད་4པ་ལ་ལངས་བྱས་སློབ་གྲྭ་ལ་ཕྱིན། ཉིན་གུང་ཆུ་ཚོད་དང་པོའི་རྒྱབ་ལ་ཡར་ཡོང་བྱས་འདུག་བྱས་ནས་དཀའ་ལས་མང་པོ་ཞིག་བརྒྱབ་པ་ཅིག་དང་། ད་ག་ནང་བཞིན་གྱི་ད་ང་ཚོ་དེ་ཉལ་ཁང་ལ་སོགས་པ་སྐད་ཆ་བཤད་པ་ཡིན་ན་ད་དེ་འདྲ་རེད། བཀའ་མོལ་ཅིག་ཞུས་པ་ཡིན་ན་ང་ཚོ་ཊི་ཅར་ཀོ་ཊེཇ་ཟེར་ས་ཞིག་ཡོད་རེད། དེ་དགོན་པའི་ང་ཚོ་དེ་འདྲ་བོད་དགོན་པའི་གི་འཁྲིས་དེ་ལ། དེའི་ནང་ལ་ང་ཚོ་དང་པོ་ཐོག་མར་འགྲོ་དུས་ཙམ་པ་ཕ་གིའི་དངོས་གནས་ཁང་པ་ད་ཁང་པ་ཡག་སྡུག་ཁག་གཉིས་གསུམ་ཡོད་རེད། དེ་ནང་ལ་ཁང་པ་སྡུག་པ་དེ་སྔོན་མ་ཁོང་ཚོའི་མི་ཚང་དེའི་གི་བ་ཕྱུགས་བཞག་ས་རེད། བ་ཕྱུགས་བཞག་ས་དེ་ནང་ལ་ང་ཚོ་ཕལ་ཆེར་ལོ་གཅིག་གཉིས་ཤིག་འདུག་སེ་བསྡད་དགོས་ཡ་དེ་གནས་ཚུལ་བྱུང་ཡོད་རེད། དངོས་གནས་རེད། དངོས་གནས་གནས་ཚུལ་འདི་འདྲ་རེད། ད་དེ་ནས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་བོད་དེ་དངོས་གནས་སྐུ་ལས་ཞེ་པོ་ཞིག་བསྐྱོན་བྱས་ཅིག་ད་དེའི་སྐབས་ཀྱི་དེའི་དུས་སུ་ཡ་གང་ཅི་མཐུན་རྐྱེན་དེ་གང་ཡག་ཡག་ཅིག་བསྐྲུན་ཐུབ་ཡ་ཐབས་ཤེས་གནང་བྱས་ང་ཚོ་ལ་ད་གང་ཅི་སྤྱི་བཏང་གི་ཅིག་ག་ཚོད་ཉལ་ཁང་དེ་ཚོ་ནང་ལ་མཐུན་རྐྱེན་ད་ཅིག་དགོས་ཡ་གི་ཅ་ལག་ལ་སོགས་པ་དེ་འདི་འདྲས་ཅིག་འདུག་ག་ལེ་ག་ལེ་ག་ལེ་ལ་བསྐྲུན་བྱས་འདུག་སེ་གནང་བ་རེད། ད་དེ་འདྲའི་ཆ་ལ་བྱས་ན་ད་དངོས་གནས་ང་ཚོས་འདི་ཁ་ཐུག་གི་བྱས་པ་ཡིན་ན་དངོས་གནས་ད་ཧང་སང་ཡ་རེད་རེད། ད་ཁོང་ཚོ་དེ་ལ་ཡ་ཉལ་ཁང་ཡོད་རེད། ད་ཁོ་རང་ཚོ་བཞུགས་ས་ཉལ་ཁྲི་ཡོད་རེད། ད་ནང་བཞིན་གྱི་ཆུ་ཁང་ས་ནང་བཞིན་ཡོད་རེད། གློག་དང་བཅས་པ་ཆ་ཚང་ཡོད་རེད། ང་ཚོའི་དུས་ཚོད་འདི་ཡོད་མ་རེད་ལ། ཆུ་ཁྲོན་པ་ནས་འཐེན་དགོས་ཀྱི་རེད། རླུང་འཁོར་འདི་ང་ཚོ་ད་སློབ་ཡོན་སྒོར་མོ་75ཡོད་རེད། འདིའི་ནང་ལོགས་ནས་ཁ་ལག་གི་དུས་ཁ་ལག་གི་པེ་ཤག་འདི་འགྲོ་སོང་འདི་དེ་ནས་བཏང་དགོས་ཀྱི་རེད། ཚ་བ་ཚ་ག་ལ་ཡ་ང་ཚོ་ད་དངུལ་དེ་དུས་དཀོན་པོ་ཞེ་པོ་ཅིག་རེད། དྲང་པོ་ཞུས་ན་འདི་དུས་ཙམ་པ་ང་ཚོ་ག་ཟེར་དགོས་རེད། རླུང་འཁོར་གཡར་དགོས་ཡ་གི་དུས་ཚོད་འདི་རེད། སྒོར་མོ་15ཟླ་བ་ལ་སྒོར་མོ་15འདྲ་བྱས་རླུང་འཁོར་གཡར་བྱས་འདུག་བསྡད་དགོས་ཡ་གི་གནས་ཚུལ་ཅིག་དངོས་གནས་དེ་དུས་ཀྱི་ ཁག་པོ་ཞེ་པོ་ཅིག་རེད། ཡིན་ནའི་སློབ་གཉེར་བ་འདི་གས་ཚང་མ་གང་བྱས་འདིའི་སྐབས་ལ་ཡང་ཅིག་ང་ཚོའི་གི་ཅིག་ཁོར་ཡུག་གི་སློབ་སྦྱོང་གི་ཁོར་ཡུག་དེ་ཞེ་པོ་ཅིག་ཡོད་རེད། དྲང་པོ་ཞུས་པ་ཡིན་ན་སློབ་སྦྱོང་ཁོར་ཡུག་ཞེ་པོ་ཅིག་ཡོད་རེད། གང་རྒན་པ་འདི་གས་དེ་གིས་ང་ཚོ་ལ་ཡང་སློབ་གསོ་སྤྲད་ཡ་དང་རྒན་ལགས་ཚོ་གི་དངོས་གནས་སློབ་ཕྲུག་འདི་གས་དེ་ད་མ་ནི་ཡང་སླེབས་ནས་ཡང་དོ་དགོང་དག་རྦད་དེ་དགེ་རྒན་རྒན་ལགས་ཚོ་སྐུ་མདུན་ལ་ཡ་དཔེ་ཁྲིད་ལ་རྦད་དེ་བང་སྒྲིག་བྱས་རྦད་དེ་དཔེ་ཁྲིད་མ་ཚར་བ་ཞིག་འདུག་སེ་འགྲོ་ཡ་གི་དེ་འདྲའི་གི་ཁོར་ཡུག་ཅིག་ཡོད་རེད། ཨོ་དེ་འདྲས་བྱས་ད་གནས་ཚུལ་ད་ག་ཚོད་རེད། དེ་མཐུན་རྐྱེན་སྐོར་ཞུས་པས་ན་དངོས་གནས་གནམ་སར་ཞིག་རྒྱུགས་བསྡད་དེ་འདྲ་ཆགས་ལ། ལགས་སོ། དེ་འདྲ་ཞིག་རེད། ཡིན་ནའི་དེའི་སྐབས་ལ་ཡ་ང་ཚོ་བར་གཅིག་ལ་དེ་རྦད་ད་བར་གཅིག་ལ་ཡ་ང་ཚོ་གུར་ནང་ལ་ཡ་འཛིན་གྲྭ་ཚོགས་པའི་གནས་ཚུལ་བྱུང་བ་དེ་རྣམ་རྒྱལ་ལགས་མཁྱེན་གྱི་རེད། འདི་གསུངས་དེ་འདྲ་ཞིག་རེད་ལ། ད་རྣམ་རྒྱལ་ལགས་ད་ཁྱེད་རང་ཚོ་མཉམ་དུ་ཡིན་ཟེར་གྱི་འདུག་ཁྱེད་རང་གི་ན་མཚམས་མཚམས་ང་ཚོ་ཝཱ་ར་ཎ་སི་སྔས་མ་རྦད་དེ་མཐུན་རྐྱེན་སྐྱོ་བོ་རེད། ད་ཁྱེད་རང་རྟག་པར་གསུང་གི་ཡོད། ཁྱེད་རང་གི་ད་ལྟ་ད་ཅི་ལོ་50་ཐམ་པ་ནས་ཕྱིར་དྲན་ཅིག་བྱས། ཐོག་མ་ཁྱེད་རང་ཚོ་སློབ་གྲྭ་ཡོད་པའི་སྐབས་ཀྱི་གནས་སྟངས་ར་དེ་ཚོ་ཅིག་ཕྱིར་དྲན་ཅིག་བྱས་ཡོད་ན་ཁྱེད་རང་མང་ཤོས་དེ་ག་རེ་དྲན་གྱི་འདུག་ད་འདི་རྦད་དེ་ཅིག་སློབ་སྦྱོང་གི་གནས་ཚད་ཡིན་ན་རེད། ཅིག་དགེ་རྒན་གྱི་ཆ་རྐྱེན་ཡིན་ན་རེད། ཅིག་ད་སྒྲིག་འཛུགས་ཀྱི་འགན་འཁྱེར་སྟངས་ར་དེ་ཚོ་ཐོག་ནས་ཁྱད་པར་ཆེ་ཤོས་དེ་ཁྱེད་རང་ག་རེ་མཐོང་གི་འདུག་ད་གོང་དུ་སྐབས་དེ་དུས་ཀྱི་གནས་ཚུལ་དེ་པད་མ་རྡོ་རྗེ་ལགས་ཀྱིས་ག་ལ་གང་འཚམ་འགྲེལ་བཤད་བསྐྱོན་སོང་། ད་ང་ཚོ་ཕལ་ཆེར་མཉམ་དུ་ཡིན་ས་ཅིག་དཀའ་སྡུག་མྱངས་ཡས་དེ་གཅིག་པ་གཅིག་པ་མྱངས་ཡོད་རེད། ད་ག་ནང་བཞིན་སློབ་སྦྱོང་གི་ག་རེ་ཟེར་དགོས་རེད། གྲུབ་འབྲས་དང་དགེ་རྒན་ལགས་ཚོའི་གི་ད་མཐུན་རྐྱེན་དེ་ཚོའི་གི་གོ་སྐབས་དེ་ང་ཚོ་མཉམ་དུ་གཅིག་པ་གཅིག་རྐྱང་མཉམ་དུ་མཉམ་སྤྱོད་བྱས་ཡོད་རེད། ད་ང་རང་གི་དྲན་གསོ་རུ་བྱས་པ་ཡིན་ན་ད་ད་ཉིན་ངས་འདི་ཁོ་སྣོན་པ་གཅིག་འདི་ཞུ་འདོད་བྱུང་། དཔེར་ན་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་འདི་ད་ལྟའི་གནས་བབ་འདི་ལ་སླེབས་ཐུབ་ཡ་ལ་ཡ་དཔེར་ན་རྩ་བའི་མི་གཙོ་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ཐུགས་བསྐྱེད་དང་ཨ་ནི་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་རེད་དེ། འདི་སྒང་ལ་ཡ་ཟམ་གདོང་རིན་པོ་ཆེ་གིས་ད་འདི་ཐོག་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ཐེངས་མ་གཅིག་ངས་འདི་དྲན་པ་དེ་ད་རེས་གཅིག་བྱས་ན་དྲན་སྙིང་རྗེ་བ་རེད་བསམ་གྱི་འདུག་འདི་ད་སམ་བྷོ་ཊ་ན་སཾ་སྐྲྀཏ་ཀྱི་མཐོ་རིམ་སློབ་གྲྭ་ནས་ཚུར་ད་ཟུར་དུ་ཐོན་ནས་ད་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ཅིག་ཟུར་འཛུགས་བྱས་ལ་ཡ་སྐུ་ལས་ཞེ་པོ་ཅིག་བསྐྱོན་པ་ཡིན་ཙང་ད་མ་གིའི་བྲམ་ཟེ་དང་དགེ་སྦྱོང་། ད་དགེ་སྦྱོང་ཟེར་དུས་ཙམ་ནས་ང་ཚོ་ཅིག་ཐེག་དམན་གྱི་ད་དེ་ནང་པའི་གི་སློབ་གཉེར་བྱེད་མཁན་དེ་སངས་རྒྱས་ཡོད་རེད་བ། ཁོང་ཚོའི་བར་དུ་འཁོན་འཛིན་ཅིག་ཡོད་རེད། རྙོག་དྲ་ཅིག་འདིའི་འོག་ནས་ང་ཚོ་འདིའི་ནང་ལ་ཡ་མཐོ་རིམ་སློབ་གྲྭའི་གནས་སྟངས་དེ་ཚུད། འདི་ནས་སུ་ཁ་བྲལ་མ་ཐུབ་ཅིག་རྒྱ་གར་གཞུང་གི་ནང་ལ་ད་ཆབ་སྲིད་དེ་འདྲའི་དཀའ་ངལ་ཅན། ཐེངས་མ་གཅིག་སྐྱབས་མགོན་རིན་པོ་ཆེ་ཝཱ་ར་ཎ་སི་ཆིབས་བསྒྱུར་གནང་བའི་སྐབས་ཟམ་གདོང་རིན་པོ་ཆེ་གིས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ནང་བཞིན་དེ་འདྲའི་ཅིག་བཙུགས་ཐུབ་ཡས་ལ་འབད་བརྩོན་ཞེ་པོ་བྱས་པ་ཡིན་ནའི་ད་ལམ་ལྷོང་ཡོང་ཡས་ཀྱི་དཔེ་རྩ་བ་ཉིད་ནས་དེ་ག་སོ་རེ་བ་ཟེར་གྱི་མི་འདུག་ད་མཐོ་རིམ་སློབ་གྲྭའི་འགན་འཛིན་ནས་དགོངས་པ་ཞུ་གནང་གི་ཡིན་ཞེས་གསུངས་སོང་། དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ཟམ་གདོང་བླ་མ་ཅིག་ངས་ག་དུས་ཡིན་ནའི་ཅིག་མཁྲེགས་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་དེ། ཏོག་ཙམ་ཅིག་ག་སོ་རེད། ད་དེ་འདྲའི་གི་དཔའ་ཞུམ་དགོས་མ་རེད། ཏན་ཏན་གྲུབ་འབྲས་ཐོན་གྱི་རེད། ཧུར་ཐག་བྱེད། ཨུ་ཚུགས་རྒྱབ་བྱས་འདི་བཀའ་གནང་སོང་། ང་སྐུ་མདུན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་འདི་ཕེབས་པའི་སང་ཉིན་ད་ག་ནས་ཟམ་གདོང་རིན་པོ་ཆེ་ང་ཚོ་སློབ་གྲྭ་གང་ག་སུ་བཀའ་བསྐོང་གནང་ནས། ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་ཕེབས་སོང་། ང་ལམ་ལྷོང་ཡོང་གི་རེད། གྲུབ་འབྲས་ཐོན་གྱི་རེད། ང་ཚོ་གུར་འོག་ལ་ཡ་འཛིན་གྲྭ་ཚོགས་བྱུང་ནའི་རེད། ཨ་ནི་ཁང་པ་ཐབས་ཆག་དེ་ཚོ་ནང་བསྡད་ནས་མུ་མཐུད་ནས་བསྡད་དགོས་བྱུང་ན་གང་ལྟར་མཐའ་མ་ང་ཚོ་ད་སློབ་གྲྭ་འདི་ཟུར་དུ་བཙུགས་ཡས་ཀྱི་འབད་བརྩོན་འདི་ཨུ་ཚུགས་རྒྱག་གི་ཡིན་ད། འདི་བཀའ་སློབ་གནང་། འདི་བཀའ་སློབ་འདི་གནང་ནས་ལོ་གཅིག་གཉིས་རྗེས་ལ་ཡ་ཨ་ནི་ད་ལྟའི་གི་ད་སློབ་གྲྭ་ཡོད་སའི་གི་ད་དང་པོ་ཨ་ལས་སློབ་གྲྭ་ཁོ་རང་ཟུར་དུ་ཅིག་དེབ་སྐྱེལ་བྱེད་ཡ་དེ་གའི་གི་ལམ་ཁ་འདི་སྒོ་ཕྱེ། གཉིས་པ་འདི་ད་ལྟའི་འཛུགས་སྐྲུན་དང་ཨ་ནི་རྒྱ་སྐྱེད་བཏང་ཡ་དེ་གི་ལས་གཞི་འདི་འདུག་སེ་འགོ་བཙུགས་པ་རེད། ད་འདི་དང་འཕྲོས་ནས་ད་ང་ཚོའི་ཉམས་མྱོང་སུ་ང་ཚོ་སྐབས་དེ་དུས་དངོས་གནས་དེ་རིང་ཁ་སང་མི་རྩ་བའི་སློབ་གྲྭའི་ནང་ལ་དགེ་རྒན་དང་མཐུན་རྐྱེན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ང་ཚོ་མ་གིར་དངོས་སུ་མེད་པའི་ཙང་ཞེ་དྲག་ཞེ་དྲག་ཤེས་ཀྱི་མ་རེད་བ། ཡིན་ནའི་སྐབས་དེ་དུས་ཀྱི་དགེ་རྒན་དེ་ཚོ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ། ཨ་ནི་ཅིག་སློབ་ཕྲུག་ལ་ཡ་བརྩེ་བ། སློབ་ཁྲིད་གནང་ཡས་ལ་ཡ་ད་སྐུ་ངལ་ལ་འཛེམ་ཟོན་རྩ་བ་གནང་གི་མ་རེད། ད་ད་གིན་པད་མ་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། ང་ཚོ་ཞོགས་ཀའི་ཆུ་ཚོད་4་པ་ལ་ཡ་སྤྱི་སྤྱོད་རླངས་འཁོར་ཅིག་ཡོད་རེད། འདི་ནང་ཞུགས་ནས་མར་གྲོང་ཁྱེར་འགྲོ་དགོས་རེད། གྲོང་ཁྱེར་འགྲོ་ནས་ད་གྲོང་ཁྱེར་ནང་སྤྱི་སྤྱོད་རླངས་འཁོར་འདི་ནང་ལ་རྒན་ལགས་ཚོ་མཉམ་དུ་རེད། རྒན་ལགས་ཁོ་ཚོ་མཉམ་དུ་ཕེབས། མཉམ་དུ་སྤྱི་སྤྱོད་རླངས་འཁོར་ད་ག་ནས་ཞུགས་ནས་ཕེབས་དགོས་རེད་མ་གཏོགས་ཅིག་གིས་ཁོ་ཚོ་ཟུར་དུ་ཕེབས་སའི་ལམ་ཁ་དེ་ད་ཆ་རྐྱེན་དེ་ག་གེ་ཡོད་མ་རེད། མཉམ་དུ་ཕེབས། མཉམ་དུ་མ་གིར་འཛིན་གྲྭ་ཁྲིད། དེ་ནས་ཚུར་ཉིན་གུང་ཚུར་སར་ནཱཐ་ཚུར་འབྱོར་བ་དང་ཉིན་གུང་རྒྱབ་ལ་ཡ། ཨ་ནི་ད་གང་ལྟར་སློབ་ཕྲུག་སློབ་ཅིག་གི་དཔེ་ཁྲིད་བྱེད་ག་བཅར་མཁན་ཡོད་ན་ད་ཁྱོན་ནས་དུས་ཚོད་མཚམས་འཛིན་མེད་པ་བྱས་གནང་གི་རེད། ད་གཅིག་དེ་འདི་རེད་ཤག་ད་ལྟ་ཐུགས་གཏད་དུས་ཙམ་ནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ནང་ལ་ཡ་ཅིག་སློབ་སྦྱོང་བྱས་འདི་ད་གང་ལྟར་ཅིག་གི་རིན་མེད་སློབ་སྦྱོང་བྱེད་དགོས་རེད་ཟེར་ཅིག་བཀའ་ཞིག་གནང་གི་འདུག་བ། དེ་ཕལ་ཆེར་ཝཱ་ར་ཎ་སི་ལ་དུས་ཚོད་ནས་འགོ་འཛུགས་ཡོད་ས་རེད། ག་རེ་ཟེར་ན། ཅིག་དཔེ་ཁྲིད་བྱེད་ག་བཅར་ས་འདི་ང་ཚོ་ད་མ་གིའི་རྩ་བའི་ངོ་བོ་འདྲ་པོ་འདི་ཆོས་ལུགས་བཞི་འདི་ད་དགེ་ལུགས་རྙིང་མ་བཀའ་བརྒྱུད་ས་སྐྱ་སོ་སོ་ལོགས་ཀ་ཡོད་རེད། དེ་ནས་ང་ཚོ་འཛིན་གྲྭ་གྲོལ་ཚར་བ་ཅིག་དཔེ་ཁྲིད་བྱེད་ག་འགྲོ་དུས་ཆོས་ལུགས་གང་ག་གི་སྤུ་གུ་མཉམ་དུ་དགེ་རྒན་གཅིག་གི་འོག་ལ་ཡ་སློབ་སྦྱོང་བྱེད་ག་འགྲོ་ཡས་ཀྱི་དེ་འདྲའི་གི་གོམས་གཤིས་དར་ཡོད་རེད། ད་འདི་གཅིག་བྱས་ན་དམིགས་བསལ་ཅིག་རེད་བསམ་གྱི་འདུག་ང་བསམ་ད་ལྟ། ལགས་སོ། ད་དེ་ནས་སློབ་དཔོན་པད་མ་རྡོ་རྗེ་ལགས་ད་ཅི་གོང་དེ་དམིགས་ཡུལ་བཞི་བགྲངས་པའི་ནང་གི་གཅིག་དེ་ཝཱ་ར་ཎ་སིའི་མཐོ་རིམ་སློབ་གྲྭ་འདི་འཛུགས་དགོས་ཡ་ཅིག་སྔོན་ཆད་ཧི་མ་ལ་ཡའི་ཁུལ་གྱི་བོད་པ་ཆོས་དང་རིག་གཞུང་གི་འབྲེལ་བ་དམ་ཟབ་ཡོད་པ་འདི་ཚོ་ བོད་ཀྱི་གདན་ས་ཁག་དཔེ་སློབ་གཉེར་ཡི་གི་སློབ་གཉེར་ཕེབས་ཀྱི་ཡོད་པ་འདི་གི་དཔེ་དེ་ཡོང་ས་དེ་ཆེད་ཙང་ཝ་ར་ཎ་སི་གི་སློབ་གྲྭ་དེ་བཙུགས་པ་རེད་ཟེར་དེ་འདྲ་གསུངས་སོང་། ཡིན་ན་ད་ང་ཚོ་བསམ་བློ་གཞན་པ་ཅིག་བཏང་པ་ཡིན་ན་གྲུབ་འབྲས་ཡོད་པ་དེ་ཡོད་པ་རེད། ད་ལྟ་ཡར་རྒྱས་གཏང་དགོས་དེ་ཡར་རྒྱས་གཏང་དགོས་དེ་ང་ཚོ་གླེང་དགོས་རེད་བསམ་གྱི་འདུག་ད་གདན་ས་ཁག་དང་ས་དགེ་བཀའ་རྙིང་གཡུང་དྲུང་བོན་ད་ཇོ་ནང་དང་བཅས་པའི་སོ་སོ་གི་གདན་ས་ར་དགོན་སྡེ་ཁག་འདི་ལས་ལྷག་ཅིག་ངས་བལྟས་ན་ཝ་ར་ཎ་སིའི་སློབ་གྲྭ་ཆེན་པོ་གི་དེ་ལས་ལྷག་ཅིག་བསླབ་ཐུབ་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་དགོན་སྡེ་ཁག་དང་གདན་ས་འདི་འདྲ་ཆེན་པོ་ཅིག་གང་ཡག་ཡག་ཅིག་ཡོད་བཞིན་དུ་ད་ལྟ་ཨ་ནི་དེ་ཝ་ར་ཎ་སི་ཅིག་ནང་དོན་རིག་པ་གཙོ་བོ་ཅིག་ཁྲིད་ཡ་འདི་དགོས་པ་གང་འདུག་གས། ཁྱེད་རང་གིས་དེ་ག་རེ་ཟེར་གྱི་འདུག་ཅིག་གལ་སྲིད་དགོས་པ་སོ་ར་མེད་པ་ཡིན་ན་འདི་འགྱུར་བ་ག་འདྲ་ར་ཅིག་བཏང་ན་ཡག་ག་འདུག་ཨ་ནི་ཝ་ར་ཎ་སི་གི་ཅིག་ཐུན་མོང་མ་ཡིན་པའི་གདན་ས་ཁག་དེ་འདྲ་མ་འདྲ་ཅིག་ག་རེ་ལབ་ཐུབ་ཀྱི་ཡོད་རེད། ད་འདི་ཁྱེད་རང་གི་དྲི་བ་འདི་ཞེ་པོ་ཡག་པོ་གནང་སོང་། ད་འདི་ང་དངོས་གནས་འདི་གསལ་པོ་ཅིག་ཞུ་ཡས་ཀྱི་གོ་སྐབས་རག་སོང་། ད་སྤྱིར་བཏང་འདི་རེད། དེ་འདྲའི་ཆ་ལ་བྱས་པ་ཡིན་ན་སྔོན་མ་ཡིན་ན་ད་གདན་ས་ཁག་འདི་གའི་འདི་སྔོན་མ་འདི་1965 66 67་འདི་བར་གདན་ས་ཁག་འདི་འདི་གའི་ཚུལ་འདི་ཡོད་མ་རེད། ཁྱེད་རང་ཚང་མས་མཁྱེན་གསལ་རེད། དེ་གདན་ས་ཁག་དེ་ཚོ་ཕྲ་ཚུགས་པ་ཅིག་བྱུང་ཡོད་མ་རེད། 1968་ཀྱི་མཇུག་ལ་མ་ཨ་ནི་གཞི་ནས་ལྷོ་ཕྱོགས་ལ་སྤོས་བྱས་གཞི་ནས་ཨ་ནི་ག་ལེ་ག་ལེ་ཕྲ་ཚུགས་བྱས་ཨ་ནི་དེ་སློབ་གཉེར་བ་གསར་པ་དེ་ཚོས་ཅིག་འཛུལ་ཞུགས་བྱས་བྱས་འདུག་སེ་ཅིག་ག་ལེ་ག་ལེ་ཅིག་ཡོང་བཞག་པ་ཅིག་རེད། ཡིན་ནའི་དེའི་ནང་ལོགས་ལ་ད་དམིགས་བསལ་འདི་ད་དེ་འདྲ་ཁྱེད་རང་གསུངས་ནང་བཞིན་རེད། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་གདན་ས་ཆེན་པོ་ཁག་ནང་ལ་སློབ་གཉེར་དཔེ་རྒྱ་ཆེན་པོ་གནང་གི་ཡོད་རེད། ཡིན་ནའི་འཛམ་བུ་གླིང་གི་ནང་ལ་དེ་ཆོས་བརྒྱུད་ཁག་བཞི་ཀ་གི་སློབ་གཉེར། ཆོས་བརྒྱུད་ཁག་གཡུང་དྲུང་བོན་དང་བཅས་པའི་སློབ་གཉེར་མཉམ་དུ་བྱེད་སའི་གི་མཐོ་རིམ་སློབ་གྲྭ་ཞིག་ད་ལྟ་བར་དུ་ག་བ་ལས་ཡོད་མ་རེད། མཐོ་རིམ་སློབ་གྲྭ་འདིའི་ནང་ལོགས་ལ་རིས་སུ་མ་ཆད་པའི་རིག་གནས་ཀྱི་སློབ་གཉེར་ཅིག་ག་ཟེར་བ་རེད། ས་དགེ་བཀའ་རྙིང་རིས་སུ་མ་ཆད་པ་དག་ནས་གཡུང་དྲུང་བོན་དང་བཅས་པ་དེ་མཉམ་དུ་ལ་ཡང་སློབ་གཉེར་བྱས། སློབ་གཉེར་བྱས་པ་འདིའི་ནང་ལོགས་ལ་གཅིག་གིས་གཅིག་ལ་ཡང་ག་ཟེར་བ་རེད། ཕན་ཚུན་གཞུང་འདི་གའི་དེ་ལ་ལྟ་རེས་ལྟ་ས་ཡོད་པ། དྲི་ས་ཡོད་པ། དེའི་བར་གྱི་ཟིན་མཚམས་འདི་གའི་མཉམ་དུ་ལ་བགྲོ་གླེང་བྱེད་ས་ཡོད་པ། དེ་འདྲའི་གི་མཐོ་རིམ་སློབ་གྲྭ་ཅིག་འདི་མ་ཞིག་ཡོད་མ་རེད། འཛམ་བུ་གླིང་ག་བ་ཡིན་འཛམ་བུ་གླིང་ནང་ལོགས་ལ། ད་འདིའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་རླབས་པོ་ཆེ་ཅིག་དང་པོ་ནས་གནང་ཡོད་རེད། དགོངས་བཞེད་རླབས་པོ་ཆེ་གནང་པ་ནང་བཞིན་གྱི་གྲུབ་བསྡད་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་ཅིག་ག་ཟེར་དགོས་རེད། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་སློབ་གཉེར་བྱེད་ས་ད་ནི་བྱས་པ་ཙམ་མ་ཡིན་པ། ཨ་ནི་དེང་དུས་ཀྱི་མཐོ་རིམ་སློབ་གྲྭའི་གི་སྒྲོམ་གཞི་གཅིག་གི་འོག་ནས་སློབ་གཉེར་བྱས་པ་ད་ག་ནང་བཞིན་དེ་རྣམས་དེ་ནས་ཐོན་པའི་མཇུག་ལ་ཡ་དེའི་ཐོག་ལ་ཡ་ཉམས་ཞིབ་ཀྱི་བྱེད་སའི་སློབ་གཉེར་ལ་ཉམས་ཞིབ་བྱེད་སའི་གི་ཆ་རྐྱེན་ཡོད་པ། ཨོ་དེ་དངོས་གནས་ཁག་པོ་ཞེ་དྲག་རེད། ད་ཡིན་ནའི་གདན་ས་ཁག་ནང་ལ་སོ་སོའི་གི་སྲོལ་རྒྱུན་གྱི་སློབ་གཉེར་དེ་དངོས་གནས་གཅེས་ཆེན་པོ་ཞིག་དེ་ནང་བཞིན་དང་འགྲན་པ་ཞིག་ཡོང་གི་རེད་ཟེར་ན་ནི་ངེད་ཀྱིས་ད་དེ་འདྲ་དེ་དངོས་གནས་ཁག་པོ་རེད་ཞུ་ནས་ཆོག་གི་རེད། ཡིན་ནའི་དེའི་ནང་ནས་སློབ་གཉེར་བྱས་བྱས་ཐོན་བསྡད་མཁན་དེ་མང་པོ་ཞེ་པོ་ཅིག་དངོས་གནས་ཅིག་སོ་སོའི་གི་སྲོལ་རྒྱུན་ལ་སློབ་སྦྱོང་ཡོད་པ། སྐད་ཡིག་ལ་སློབ་སྦྱོང་ཡོད་པ། དེང་དུས་ཀྱི་ཤེས་ཡོན་ལ་སློབ་སྦྱོང་ཡོད་པ། ད་ག་ནང་བཞིན་གྱི་སྐད་ཡིག་སློབ་སྦྱོང་གི་ཐོག་ནས་དེང་དུས་སྲོལ་རྒྱུན་གྱི་ང་ཚོའི་གི་ག་ཚོད་གཞུང་འདི་ཤེས་ཡོན་དེ་གའི་དེ་གཞན་པ་ལ་སྤེལ་ཐུབ་ཡས་ཀྱི་ག་ཚོད་ནུས་པ་ཞིག་ནུས་པ་ཡོད་ཐུབ་མཁན་གྱི་གང་ཟག་དེ་འདྲ་མང་པོ་ཞིག་ཐོན་ཡོང་གི་རེད། བྱས་ཙང་དེ་ཡིན་ཙང་དེ་ད་ལེགས་ཆ་ལེན་ཡ་དེ་ཡོད་རེད། ལེགས་ཆ་ལེན་པ་དེ་ག་རེ་ཡིན་ནའི་ལེགས་ཆ་ལེན་དགོས་ཀྱི་རེད། ཡིན་ནའི་ཆ་རྐྱེན་འདི་གའི་དེ་ལ་བལྟས་པ་ཡིན་ན་དེ་དམིགས་བསལ་ཅིག་རེད་འདུག་ཞུ་ཡ་ཅིག་ཡིན། སྟེ། རྣམ་རྒྱལ་ལགས་ད་ཅིག་གོང་ད་འདི་མཛད་སྒོ་སྐབས་ཀྱི་དེ་གཏམ་བཤད་བྱེད་མཁན་མང་པོ་ཅིག་གིས་ཅིག་སྲོལ་རྒྱུན་གྱི་དེ་ཡོད་པ་ནང་བཞིན་གྱི་ཅིག་དེང་རབས་ཀྱི་སློབ་གྲྭ་ཆེན་མོ་ཅིག་བསྒྱུར་ཡ་གི་འདི་རྦད་དེ་འབད་བརྩོན་ཤུགས་ཆེན་པོ་བྱེད་དགོས་འདུག་ཟེར་གྱི་འདུག་ལྷག་པར་དུ་ཁ་སང་གཏམ་བཤད་བྱེད་མཁན་ཅིག་གིས་ད་ལོ་50་ཐམ་པའི་རིང་ཉམས་མྱོང་བསགས་ཚར་སོང་། ད་ཉམས་མྱོང་བསགས་དགོས་ཡ་གི་མེད་ཟེར་དེ་འདྲ་གསུང་མཁན་བྱུང་སོང་། ངས་ཉན་པ་ད་ཁྱེད་རང་གི་ཅིག་སོ་སོ་སྒེར་གྱི་དེ་ཉམས་མྱོང་ཡིན་ན་རེད། ཅིག་སློབ་གྲྭ་མི་སྒེར་མིག་དེ་ད་ཨ་རི་ར་འདུག་སློབ་གྲྭ་ཆེན་མོ་འདི་ཚོ་ཅིག་བལྟས་ཡོང་དུས། གལ་སྲིད་ཅིག་སྲོལ་རྒྱུན་དང་དེང་རབས་ཀྱི་གཉིས་ཆ་ཅིག་མཐུན་པ་ཅིག་བྱས་པ་ན་ཝ་ར་ཎ་སི་སློབ་གྲྭ་ཆེན་མོ་འདི་ད་ག་འདྲ་འདྲ་ཅིག་བསྒྱུར་ན་ཨ་ནི་ཅིག་དགོས་པ་དེ་འགྲུབ་ཀྱི་རེད། གོ་ཆོད་པ་ཅིག་ཡོང་གི་རེད། ད་ལས་ཀ་ག་རེ་ན་བསྐྱར་ཟློས་མི་འབྱུང་ཡ་དེ་གལ་ཆེན་པོ་རེད། བོད་པའི་སྤྱི་ཚོགས་ལ་བསྐྱར་ཟློས་མང་པོ་ཅིག་ཡོང་གི་འདུག་བ། རེད་བ། ད་འདི་ལ་ཡ་ཅིག་ག་རེ་ཟེར་དགོས་རེད། བསམ་བློ་འདྲ་པོ་འདི་ཁག་གཉིས་བཏང་དགོས་རེད་བསམ་གྱི་འདུག་གཅིག་འདི་དེ་སྔའི་གི་ད་ལྟ་དམིགས་ཡུལ་དོན་ཚན་བཞི་ཅིག་ད་གིན་སྤེན་པ་ཚེ་རིང་ལགས་ཀྱིས་གསུངས་གནང་གི་འདུག་བ། ད་ག་རང་ལ་ཡ་རྩ་འཛིན་གནང་ནས་ཕེབས་ཀྱི་ཡིན་ན། ཨ་ནི་འགྱུར་བ་ཞེ་པོ་ཞེ་པོ་ཅིག་བཏང་ཐུབ་ཡས་ག་གེ་བཏང་ཡས་ཡོད་མ་རེད། བཏང་ས་ཟེར་ག་ཡོད་མ་རེད་བསམ་གྱི་འདུག་དམིགས་ཡུལ་དོན་ཚན་བཞི་འདི་ལ་ཡ་འགྱུར་བ་ཅིག་བཏང་། ཨ་ནི་ཁོ་གཅིག་གི་ད་ལྟའི་སྤྱི་ཚོགས་དགོས་མཁོ་དང་གཅིག་གི་ལྷག་པར་དུ་ད་བོད་པའི་ཆོས་དང་རིག་གཞུང་ཟེར་ཙམ་མ་རེད། ད་བོད་ཀྱི་སྐད་ཡིག་རེད། ཨ་ནི་བོད་པའི་གི་དེང་དུས་ཀྱི་ད་ཤེས་ཡོན་སློབ་གསོ་ད་དེ་གའི་གོང་འཕེལ་བཏང་ཡས་ལ་ཡ་དགོངས་པ་བཞེས་གནང་གི་ཡིན་ན། དེ་ལ་དཔག་པའི་གི་ཡང་བསམ་བློ་གསར་པ་དང་ཁ་ཕྱོགས་གསར་པ་ཅིག་ལ་ཕེབས་དགོས་རེད་བསམ་གྱི་འདུག་ ད་ང་རང་ནམ་རྒྱུན་འདུག་བྱས་ཝཱ་ཎ་མཐོ་རིམ་སློབ་གྲྭའི་གི་ད་ད་ལྟ་གནས་སྟངས་འདི་གི་ཕར་ཅིག་མཚམས་མཚམས་དོ་སྣང་ར་བོ་ཅིག་བྱས་པའི་སྐབས་ལ་ཡ། ད་ཅིག་དཔེར་ན་ཁ་སང་བགྲོ་གླེང་ཚོགས་འདུ་ཅིག་ཚོགས་གནང་སོང་ང་། མ་གི་ཝཱ་ར་ཎ་སི་ལ། དེའི་སྐབས་དེ་ལ་ཡ་ད་ཁོ་ཅིག་ནང་པའི་གི་མཁས་པའི་གྲས་ནས་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་འདི་ནང་ལ་ཡ་གཏམ་བཤད་གནང་མཁན་དེ་འདྲ་གཅིག་གཉིས་ཕེབས་ཐུབ་པ་ཡིན་ན། འདི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་གི་གྲུབ་འབྲས་དངོས་གནས་ཆེན་པོ་ཞེ་པོ་ཅིག་དངོས་སུ་ཅིག་མཇལ་ཡོང་གི་རེད་བ། ད་དཔེར་ན་ཁ་སང་དེ་འདྲ་མི་འདུག་ད་ག་ནང་བཞིན་ད་ཅིག་ནང་པ་དང་ཚན་རིག་པ་ཚོ་ཕར་ཚུར་མཁས་པའི་བགྲོ་གླེང་གནང་བའི་སྐབས་ལ་ཡ། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་ཐོན་པའི་གི་མཁས་པ་དེ་འདྲ་ཞེ་དྲག་མཇལ་ཡས་མེད་པའི་གནས་སྟངས་རེད་འདུག་བ། དེ་ཡིན་དུས་མཚམས་མཚམས་ང་རང་བསམ་ནང་ལ་ཡ་མཐོ་རིམ་སློབ་གྲྭའི་ནང་ལ་ཡ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་ནང་ལ་ཡ་སློབ་སྦྱོང་བྱེད་སྟངས་དང་སློབ་ཚན་ཁྲིད་སྟངས་དང་དེ་ཚོ་ལ་ཡ་གཅིག་བྱས་ན་སྐྱོན་ཆ་ཅིག་མེད་འགྲོ་བསམ་པ་དེ་འདྲའི་མཚམས་མཚམས་སེམས་ནང་དྲི་བ་དེ་སླེབས་ཀྱི་འདུག་བ། ད་འདི་ཕལ་ཆེར་མ་གི་ཞུ་མཁན་གྱི་དེ་ཚོ་རྣམ་པས་དགོངས་པ་ཅིག་བཞེས་དགོས་རེད་བསམ་གྱི་འདུག་ད་ཡང་གི་ད་དཔེར་ན། ད་སྐྱབས་མགོན་རིན་པོ་ཆེ་བར་ལམ་བཀའ་སློབ་གནང་ཡ་ཅིག་ལ་ཡ་བོད་པའི་སྐད་ཡིག་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ། སྐད་ཡིག་སྦྱོང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། སྐད་ཡིག་དེ་མེད་པ་ཡིན་ན་ནང་ཆོས་སློབ་སྦྱོང་བྱེད་ཡས་ཀྱི་ལམ་ཁ་ལ་མ་སོང་སྒོ་འདྲ་པོ་ཕྱེ་ཐུབ་ཀྱི་མ་རེད་ཟེར་བཀའ་སློབ་གནང་དུས་ཙང་ནས། མཐོ་རིམ་སློབ་གྲྭའི་གི་ནང་ཆོས་འཛིན་སྐྱོང་སྤེལ་གསུམ་གནང་ཡས་ཡིན་ན་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཡས་དང་དེ་ཚོའི་སྒང་ལ་ཡ་དོ་སྣང་དེ་ཤུགས་ཆེ་རུ་གཏང་དགོས་ཡས་ཀྱི་དགོངས་པ་གསར་པ་ཅིག་བཞེས་དགོས་ཡས། ད་ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་དང་དེ་ཚོའི་སྒང་ལ་ཡ་ད་ཅིག་བསམ་བློ་གསར་པ་ཞིག་གཏང་དགོས་ཡས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཅིག་སེར་མོ་བའི་སློབ་ཚན་གཅིག་པོ་མ་ཡིན་པ། སྐྱ་བོའི་སློབ་ཚན་སྒང་ལ་ཡིན་ནའི་སློབ་ཁྲིད་བྱས་ནས་མ་འོངས་པ་ལ་ཡ་མཐོ་རིམ་གྱི་ལག་འཁྱེར་ཐོན་ཡས་དེ་འདྲའི་གི་དགོངས་པ་དེ་འདྲའི་བཞེས་དགོས་ཡས་དེ་འདྲའི་གི་ད་གང་ལྟར་བསམ་བློ་གསར་པ་མང་པོ་ཞེ་པོ་ཅིག་གཏང་དགོས་ཡས་གནས་སྟངས་ཅིག་ཆགས་བསྡད་པ་ཅིག་ད་ང་རེད་འདུག་སྟེ། ད་མ་གིའི་མཐོ་རིམ་སློབ་གྲྭའི་གནས་སྟངས་དེ་བསམ་བློ་དེ་འདྲ་ཅིག་བྱུང་ན་ཡག་པོ་ཡོང་ས་རེད་བསམ་དེ་མཚམས་མཚམས་དྲན་ཡོང་གི་འདུག་དེ་ནས་སློབ་དཔོན་སྤེན་པ་རྡོ་རྗེ་ལགས། ད་ད་གིན་ཁྱེད་རང་གོང་དུ་དམིགས་ཡུལ་གྱི་བཞི་བགྲངས་པའི་ནང་གི་གཅིག་དེ། རྒྱ་གར་ལ་ཉམས་ཟིན་པའི་ད་བསྟན་བཅོས་མང་པོ་ཅིག་ད་བོད་ཡིག་ནས་སླར་ཡང་རྒྱ་གར་སྐད་ལ་རྦད་དེ་བསྐྱར་གསོ་བྱས་པ་ཡིན་ཟེར་ཏེ། དེ་རྦད་དེ་གལ་ཆེན་པོ་ཅིག་ཡིན་ཟེར་ཏེ་གསུངས་སོང་། ད་ལྟ་བར་དུ་ད་ཁྱེད་རང་གི་པོད་གྲངས་80་གྱ་གྲངས་ཅིག་རྦད་དེ་བོད་སྐད་ནས་སླར་ཡང་རྒྱ་གར་སྐད་ལ་བསྐྱར་གསོ་བྱས་ཡོད་ཟེར། བསྐྱར་གསོ་བྱས་པ་དེ་ཚོ་ད་ཅིག་རྒྱ་གར་གྱི་སྤྱི་ཚོགས་འགྲེམས་སྤེལ་ག་རེ་ག་ཚོད་ཙམ་འགྲོ་ཐུབ་ཀྱི་ཡོད་རེད། རྒྱ་གར་སྤྱི་ཚོགས་དང་རྒྱ་གར་མི་མང་ལ་ཞབས་ཞུ་ག་ཚོད་ཙམ་སྒྲུབ་ཐུབ་ཀྱི་ཡོད་རེད། དེ་ནས་ད་དུང་ད་རྦད་དེ་བསྒྱུར་བོད་ཡིག་ནས་ཕར་བསྒྱུར་བ་དེ་ཚོ་རིགས་ག་རེ་ག་རེ་བསྒྱུར་ཡོད་རེད། ད་དེ་ད་ངས་འདི་རེད། ད་བསྐྱར་གསོའི་སྡེ་ཚན་ནང་ལོགས་ལ་ཡང་ང་ཚོ་ད་དེ་ཉམས་ཞིབ་པའི་ཕྱག་ལས་གནང་མཁན་དེ་ཚོ་གིས་དེ་འདྲ་བར་དུ་ད་དཔེར་ན་ཆ་བཞག་ན་གཙོ་བོ་དེ་ང་ཚོའི་དམིགས་ཡུལ་དེ་འདུག་སེ་ཞུ་ཡ་རེད། ད་དེ་ན་དཔེར་ན་སློབ་དཔོན་ཀླུ་སྒྲུབ་པའི་གཞུང་དེ་འདྲས་དང་། ད་ག་ནང་བཞིན་གྱི་སློབ་དཔོན་ཨཱརྱ་དེ་བའི་གཞུང་དེ་འདྲས་དང་། ད་ག་ནང་བཞིན་གྱི་སློབ་དཔོན་ཀ་མ་ལ་ཤཱི་ལའི་གཞུང་དང་། ད་ག་ནང་བཞིན་སློབ་དཔོན་ཨ་ཏི་ཤ་དང་། ད་གང་ཅི་སློབ་དཔོན་ཞི་བ་འཚོ་ལ་སོགས་པ་གང་ཅི་ཁོང་ཚོའི་གི་ད་གཞུང་མང་པོ་ཅིག་ང་ཚོའི་གི་ད་བོད་སྐད་ནས་ཕར་བོད་སྐད་ནང་ལ་ཡོད་པ་དེ་གས་དེ་སཾ་སྐྲྀ་ཏ་ལེགས་སྦྱར་སྐད་ནང་ལ་ཕར་བསྒྱུར་གི་ཡོད་རེད། ད་དེ་གས་བསམ་བཏང་སྟངས་ཅིག་ཁག་མི་འདྲ་གཉིས་སུ་ཞིག་རེད། ད་དེ་འདྲ་དེང་དུས་ཀྱི་བསམ་བློ་བཏང་མཁན་གཅིག་དང་ང་ཚོའི་གི་ད་ག་ཟེར་དགོས་རེད། སྲོལ་རྒྱུན་གྱི་བསམ་བློ་བཏང་སྟངས་གཅིག་རེད། དེང་དུས་ཀྱི་བསམ་བློ་བཏང་མཁན་དེ་གས་དེ་ཁ་ཚ་ཁུ་ཐུག་དེའི་མདུན་དུ་ལམ་སང་ཟ་ཆོག་ཆོག་ཅིག་དང་འཐུང་ཐུབ་ཆོག་དེ་མི་ཚེ་མཉམ་དུ་ལ་ཡིན་གཅིག་མིན་གཅིག་བདེ་བ་ཅིག་ལ་ཡ་བསམ་བློ་བཏང་ཅིག་བདེ་བ་ཅིག་ལ་ཡ་ཕན་ཐོགས་ཡོད་ངེས་ཅིག་བསམ་བློ་བཏང་ཡ་གཅིག་རེད། ང་ཚོ་སྲོལ་རྒྱུན་གྱི་བསམ་བློ་བཏང་མཁན་དེ་ཚོ་གི་དེ་སྲོལ་རྒྱུན་གྱི་བསམ་བློ་དེའི་ནང་ལོགས་ལ་མིའི་མི་ཚེ་གཅིག་ནང་ལོགས་ལ་ཡ། དེ་འདྲའི་གི་གཞུང་དེ་ཚོས་གི་མི་གང་ཟག་དེ་ག་འདྲས་ཅིག་ཐོན་ཐུབ་ས་རེད། མི་ཡག་པོ་ཅིག་ག་འདྲས་བཟོ་ཐུབ་ས་རེད། དེ་འདྲའི་གི་གཞུང་ཅིག་གི་ང་ཚོས་གི་བསམ་བློ་བཏང་བྱས་འདུག་དེ་ག་ལ་ལས་ཀ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་གར་གི་ནང་གི་ད་དཔེར་ན་ནང་པའི་གི་ཆོས་དེ་དེང་སང་འཛམ་བུ་གླིང་ག་ས་ག་ལ་ཡ་དངོས་གནས་ཡིད་ཆེས་བྱེད་ས་ཞིག་དང་ཡ་མིག་དཔེ་བྱེད་ས་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་གི་ནང་པའི་གི་གཞུང་གི་སྐད་ཡིག་ངོ་མ་དེ། ཐོག་མ་དེ་ད་རྒྱ་གར་ནས་ང་ཚོ་གི་སཾ་སྐྲྀ་ཏའི་སྐད་ནས་མར་བྱུང་བཞག་པ་ཞིག་རེད། དེ་སཾ་སྐྲྀ་ཏའི་སྐད་དེ་རྒྱ་གར་གྱི་རིག་གཞུང་རྙིང་པ་སྲོལ་རྒྱུན་གྱི་རིག་གཞུང་གལ་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། དེ་རྒྱ་གར་ནས་ཉམས་པ་ཡིན་ཙང་དེ་ང་ཚོ་སླར་གསོ་བྱེད་དགོས་རེད། དེ་སླར་གསོ་བྱས་དེ་ཨ་ནི་རྒྱ་གར་གྱི་མི་མང་ལ་སྤྱིར་བཏང་གི་མི་དཀྱུས་མ་ལ་ཕན་ཐོགས་ཟེར་ཕན་ཐོགས་རེད་ཐོགས་ཀྱི་མ་རེད་ཟེར་གྱི་སྐད་ཆ་དེ་ཚོ་ད་དེ་སློབ་གཉེར་བྱས་མ་བྱས་ཅིག་རེད་མ་གཏོགས་ཅིག་གི་སློབ་གཉེར་མ་བྱས་པ་ཡིན་ན་སུ་ལ་ཡང་ཕན་ཐོགས་ཀྱི་མ་རེད། ད་དེ་ངས་ཞུ་ཡ་གཅིག་ཡིན། སློབ་གཉེར་བྱས་པ་ཡིན་ན་ནི་དེའི་ནང་ལ་ནི་ལེགས་ཆ་མང་པོ་ཞེ་པོ་ཅིག་ལེན་ཡ་ཡོད་རེད། དེང་སང་གི་འཕྲུལ་ཆས་ཀྱི་ནང་ལ་འཛུལ་བྱས་འཕྲུལ་ཆས་འདི་ག་དེ་ལ་ཡར་རྒྱས་ཞེ་པོ་ཅིག་མཐོང་བྱས་ད་ག་ནང་འདི་ད་རྦད་དེ་ག་ཟེར་རེད་ཚད་མཐོ་ཤོས་ཅིག་རེད་བསམ་བྱས་དགོངས་པ་བཞེས་མཁན་ཅིག་ཡིན་ན་འདི་བསམ་བློ་གཞན་པ་ཅིག་རེད། དེ་མ་གཏོགས་ཅིག་གང་ཟག་གཅིག་གིས་འཕྲུལ་ཆས་འདི་ནང་ལོགས་ལ་བསྡད་བྱས་མིའི་བསམ་བློ་ཅིག་བསམ་བློའི་གི་ཆུ་ཚད་འདི་ནེ་ག་ཊིབ་མིན་པ་བྱས། པོ་སི་ཊིབ་ནང་ལ་བཏང་ཐུབ་ཡས་ཀྱི་དེ་འདྲའི་གི་ཕྱག་དཔེ་དེ་འདྲ་ཅིག་ང་ཚོས་ཀྱི་དེ་བསྐྲུན་ཐུབ་པ་ཡིན་ན། དེའི་གི་སྤྱི་ཚོགས་ནང་ལ་ཕན་རླབས་ཆེ་ཅིག་དང་འཛམ་བུ་གླིང་ཁོ་རང་ཚོ་སྤྱི་དང་འཇིག་རྟེན་ཁོ་རང་ལ་ཡང་ཕན་རླབས་ཆེ་ཅིག་ཡོང་གི་རེད་བསམ་བྱས་ང་ཚོས་བསམ་བློ་དེ་འདྲ་ཅིག་འཁྱེར་བྱས་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་མ་གཏོགས། སྤྱི་བཏང་གི་ཅིག་ཁ་ཚ་དགོས་གཏུགས་ཀྱི་དེ་རེད་ཆ་ངེས་བྱུང་གི་དེ་འདྲ་ལ་བསམ་བློ་བཏང་ཞིག་ དེ་གི་ཨ་ནི་ད་ལྟ་ཕན་ཐོགས་ཡ་ཡོད་མ་རེད། སཾ་སྐྲྀ་ཏ་སྐད་དེ་དེང་སང་ད་dead language་རེད་ཟེར་འདི་འདྲས་ཀྱི་སྐད་ཆ་འདི་རེད་གསུང་ཡས་དང་འདི་འདྲས་ཀྱི་ཐོག་ལ་བསམ་བློ་བཏང་ཡ་ཅིག་ཡིན་པ་ཡིན་ན་སྐད་ཆ་ལོགས་ཀ་རེད། ཡིན་ནའི་ཉམས་ཞིབ་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་ག་ཟེར་རེད། མཐིལ་ཕྱིན་པའི་ཉམས་ཞིབ་བྱེད་མཁན་ཅིག་ཡིན་པ་ཡིན་ན། དེའི་གི་སྐད་ཡིག་ངོ་མའི་གི་ཐོག་ནས་སློབ་སྦྱོང་བྱས་པ་ཅིག་དང་སྐད་ཡིག་གི་དེའི་གི་མཇུག་འབྲས་ཅིག་ཐོག་ནས་སྐད་ཡིག་ག་ཟེར་རེད། དེ་ནས་ཕབ་བསྒྱུར་བྱས་བཞག་པ་ཅིག་ནས་ཡང་བསྐྱར་དེ་བྱས་པ་གཉིས་ལ་ལྟ་དུས་ཙམ་པ་ལ། དངོས་གནས་ཀྱི་གཙོ་བོ་གི་བྱུང་ས་དེ་ནས་དེ་ལ་ཡ་ཨ་ནི་ཉམས་ཞིབ་བྱེད་ཡ་དེ་བྱུང་པ་ཡིན་ན་ཁོ་ཁུངས་བཙུན་པ་ཅིག་དང་ཡག་ག་ཅིག་དང་དེ་ལ་ཡ་ག་ཟེར་རེད་ཅིག་ཁོའི་ནང་གི་ད་འགྲེལ་བཤད་ལ་སོགས་པ་ག་རེ་བྱས་ག་རེ་བརྒྱབ་པ་ཡིན་ནའི་ཁོ་བཙན་པོ་ཅིག་དང་ཁུངས་ཡག་པོ་ཅིག་ཆགས་ཀྱི་རེད། འོ་དེ་འདྲ་ཅིག་རེད། བསམ་སྟངས་དང་ཁག་མི་འདྲ་ཞིག་གཉིས་ཀྱི་ཐོག་ནས་ང་ཚོས་ཀྱི་བསམ་བཏང་དགོས་ཀྱི་རེད། དེ་ཞུ་གི་ཡོད། ཨ་ནི་གཅིག་ད་གིན་དེའི་ནང་ལ་རྣམ་རྒྱལ་ལགས་ཀྱིས་དེ་སློབ་གྲྭ་གི་ཡར་རྒྱས་བཏང་ཡ་སྐོར་ཅིག་གསུངས་སོང་། དེ་ལ་ང་ཅིག་ཐུགས་རྗེ་ཞུ་ན་བསམ་སོང་། དཔེར་ན་ཆ་བཞག་ན་ང་ཚོའི་གི་དེ་མཐོ་རིམ་སློབ་གྲྭ་དེ་ང་ཚོའི་མཐོ་རིམ་སློབ་གྲྭ་དེ་ཡས་རྒྱ་གར་གཞུང་གིས་100%་འགྲོ་སོང་བཏང་བྱས་འདུག་ས་རེད། རྒྱ་གར་གཞུང་གི་མཐོ་རིམ་སློབ་གྲྭའི་གི་ཁྲིམས་ཅིག་ཡོད་རེད། ཁྲིམས་དེའི་ནང་ལོགས་ལ་སྤྱིར་བཏང་ང་ཚོའི་གི་མཐོ་རིམ་སློབ་གྲྭ་ཁག་རྒྱ་གར་གི་མཐོ་རིམ་སློབ་གྲྭའི་ནང་ལོགས་ལ་སྤྱིར་བཏང་གི་100%་ཁོ་རང་ཚོ་མཐོ་རིམ་སློབ་གྲྭའི་གི་ངོས་ལེན་ཡོད་པ་གཅིག་དང་། མཐོ་རིམ་སློབ་གྲྭའི་གི་ང་ཚོའི་དེར་deemed to be university, deemed to be university་ཟེར་གི་གོ་གནས་དེ་རེད། དེའི་གི་གནས་ཚད་དེ་རེད་ཡོད་རེད། དེ་གཉིས་གཉིས་ནང་ལ་ཡ་སོ་སོའི་གི་ག་ཟེར་དགོས་རེད། ལས་ཀ་བྱེད་ཕྱོགས་དང་རྒྱ་སྐྱེད་བཏང་ཕྱོགས་དང་འདི་གས་ལ་ཡ་ཐོབ་ཐང་ཆེ་ལོས་ཀྱི་མང་པོ་ཞིག་ཡོད་རེད། བྱས་ཙང་དེའི་གི་ག་ཟེར་རེད། རྒྱ་དེའི་གི་ནང་ལ་ཡ་བསྡད་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་ང་ཚོས་གི་སྤྱིར་བཏང་གི་ཅིག་བསམ་བློ་གསར་པ་མང་པོ་ཞིག་བཏང་པ་ཡིན་ནའི་བྱེད་དགོས་པ་ཅིག་ཡིན་ནའི། དེའི་གི་ཁྲིམས་དེ་ནང་ལོགས་བསྡད་དགོས་པ་ཡིན་ཙང་དེའི་རྒྱ་ལས་གྲོལ་བྱས་ང་ཚོས་བྱེད་ཐུབ་ཡ་དེ་ཁག་པོ་ཞིག་རེད། དེ་ཁོ་རང་གི་ལུང་པ་སོ་སོའི་གི་ཁྲིམས་རེད། ལུང་པ་སོ་སོའི་གི་འགྲོ་སྟངས་ཤིག་རེད། འོ་བྱས་ཙང་དེའི་ནང་ལ་ཡ་ང་ཚོ་གི་ད་ཤེས་དགོས་ཡ་གལ་ཆེན་པོ་རེད་བསམ་གི་ཡོད། ལགས་སོ། ད་དེ་ནས་ཅིག་ད་རྒྱ་གར་སྐད་ལ་བསྐྱར་གསོ་བྱས་པ་ར་མང་པོ་ཅིག་ཡོད་ཀྱི་ར། ཡང་ད་ག་ནང་བཞིན་གི་ཅིག་ག་རེ་ཟེར་འདུག་བ། ལགས་རེད། གཏམ་བཤད་གནང་མཁན་དེ་ཚོ་ཅིག་རྒྱ་གར་སྐད་ནས་ཚུར་བོད་ཡིག་ལ་རྦད་དེ་སྔོན་ཆད་མེད་པ་དེ་འདྲ་མང་པོ། དཔེར་ན་ཚིག་མཛོད་འདྲ་དེ་འདྲ་རྦད་དེ་16་17་ཅིག་ཡོད་ཟེར་དེ་འདྲ་གསུང་གི་འདུག་ལོ་ཁ་ཤས་ཅིག་གི་སྔོན་ན་སློབ་དཔོན་རག་རྡོ་ལགས་འདིར་ཕེབས་པའི་སྐབས་དེ་ཅིག་བོད་ཀྱི་གསོ་བ་རིག་པ་སྔོན་ཆད་མེད་པ། བཛྲ་ཆད་རྡོ་རྗེ་ཁབ་ཟེར་ཡ་དེ་འདྲ་གི་སྨན་གཞུང་ཅིག་ག་བསྒྱུར་ར་ཡིན་ཟེར་དེ་འདྲ་ང་གསུངས་མྱོང་། ད་རྣམ་པ་ཚོ་ད་ལྟ་བར་དུ་བོད་ཡིག་ལ་ཚུར་རྦད་དེ་བསྒྱུར་བྱ་བ་དེ་ཚོ་ཅིག་ག་ཚོད་ཟིན་ཡོད་རེད། སྔོན་ཆད་མེད་པའི་བོད་ཡིག་ལ་རྦད་དེ་ཅིག་རིག་གཞུང་ཕྱུག་རེ་ཅིག་བཏང་ཡ་དེ་ཚོ་ཅིག་ལེགས་སྐྱེས་ར་མ་སོང་ན་ལོ་50་ནང་ག་རེ་ག་རེ་ཕུལ་ཡོད་རེད། ད་དེའི་ནང་ལ་དེ་འདྲ་ག་ད་ཁྱེད་རང་གསུངས་པ་ནང་བཞིན་རེད། རག་ལགས་གསུངས་པ་ནང་བཞིན་རེད། རྡོ་རྗེ་ཁབ་ཟེར་དེ་རྡོ་རྗེ་ཁབ་ཟེར་དེ་སྨན་གྱི་གཞུང་མ་རེད། དེ་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་པའི་གཞུང་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་བྱས་པ་ཡིན་ན། སློབ་དཔོན་རྟ་དབྱངས་ཀྱི་དུས་ཚོད་ནས་རྒྱ་གར་ནང་ལོགས་ལ་ཡ་དཔེར་ན་ཆ་བཞག་པ་ན་གཅིག་གི་རིགས་ཀྱི་སྐོར་ལ་ཡ་རིགས་མཐོ་དམན་སྐོར་ལ་ཡ་སྐད་ཆ་མང་པོ་ཞེ་པོ་ཅིག་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་པ་དེ་སློབ་དཔོན་རྟ་དབྱངས་ཀྱི་གཞུང་དེའི་ནང་ལ་རིགས་ཀྱི་སྐོར་དེ་དཔེ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། སྤྱིར་བཏང་གི་རིགས་ལ་དབྱེ་བ་མེད་པའི་སྐོར་དེ་ཞེ་པོ་ཅིག་གསུངས་བཞག་རེད། འོ་དེ་གཅིག་རེད། ད་ཡིན་ནའི་སྨན་གྱི་སྐོར་ལ་ཡང་དངོས་གནས་ད་ལྟའི་ཆ་ལ་སློབ་དཔོན་རག་རྡོ་ལགས་དང་བློ་བཟང་ནོར་བུ་ཤཱསྟྲི་ཁོ་གཉིས་གཉིས་ཀྱིས་ཨ་ནི་ཅ་རཀ་སང་ཧི་ཏ་ཟེར་དེ་བསྒྱུར་བཞག་བོད་སྐད་ནང་བསྒྱུར་བྱས། ད་འདི་དེབ་གཉིས་པ་དེ་ད་རེས་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བའི་སྐབས་དུ་ལ་ཡ་དེ་ཞལ་བཞེས་གནང་བ་རེད། དེ་ཚོ་ད་སྔོན་མ་བོད་ནང་ལ་ག་ཟེར་བོད་སྐད་ནང་ལ་མེད་བསྡད་པའི་གཞུང་མང་གཞུང་ཅིག་རེད། ད་ག་ནང་བཞིན་གྱི་ཨ་ནི་རྟོག་གེའི་ཐེམ་སྐས་ཟེར་གྱི་གཞུང་ཆུང་ཆུང་ཅིག་ཡོད་རེད། ཚད་མའི་གཞུང་ཆུང་ཆུང་ཞིག་འོ་འདི་ད་དཔེར་ན་ངེད་ཀྱི་སློབ་དཔོན་ཆེན་པོ་སེམས་དཔའ་རྡོ་རྗེ་མཉམ་དུ་ལ་བསྡད་བྱས་ངེད་ཀྱིས་འདི་བོད་སྐད་ནང་བསྒྱུར་བྱས་ང་དེ་འདྲ་ཞིག་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་བློ་བཟང་རྡོ་རྗེ་རབ་གླིང་ལགས་ཀྱིས་ཕྱག་ལས་གནང་མཁན་ཅིག་ཁོ་རང་གིས་ཨ་ནི་པཱ་ལིའི་གཞུང་ནས་ཨ་ནི་ཅིག་གཞུང་ཚན་པ་མང་པོ་ཅིག་ཆུང་ཆུང་དེ་འདྲ་མང་པོ་ཅིག་ཆོས་འཁོར་གྱི་མདོ་ལ་སོགས་པ་དང་འབྲེལ་བ། ད་ག་ནང་བཞིན་གྱི་ཚ་ཚ་བཏབ་ཡས་ཀྱི་ག་ཚོད། ཚ་ཚ་ག་འདྲས་བཏབ་དགོས་ཀྱི་འདི་འདྲས་ཀྱི་ཐོག་ནས་གཞུང་འདི་འདྲས་ཡོད་རེད། དེ་ཚོ་པཱ་ལིའི་གཞུང་དང་ཨ་ནི་འདུལ་བའི་གཞུང་དང་འདི་འདྲས་འབྲེལ་བྱས་བསྒྱུར་བཞག་པ་ཁ་ཤས་ཤིག་རེད། དེ་ཁ་ཤས་ཤིག་ལ་རེད། ཨ་ནི་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་ངས་ཞུ་ཐུབ་ཀྱི་མ་རེད། ཡིན་ནའི་སཾ་སྐྲྀ་ཏ་སྐད་ནང་ལ་ཕར་བསྒྱུར་བའི་འདི་གས་དེ་ད་དཔེར་ན་ཆ་བཞག་ན་མང་པོ་ཅིག་འདི་ཕལ་ཆེར་ང་ཚོ་གི་སྤྱི་ཚོགས་ནང་ལ་མང་པོ་ཅིག་འདི་མཁྱེན་གྱི་ཡོད་ཀྱི་མ་རེད། བོད་པའི་གི་གཞུང་འདི་སྔོན་མ་གི་ལོ་ཙཱ་བ་བཀའ་དྲིན་ཅན་དེ་ཚོས་གི་དངོས་གནས། རྒྱལ་ཁབ་གཞན་པ་གི་སྐད་ཡིག་སུ་ལ་མེད་དེ་ངས་ང་ཚོ་གི་སྐད་ཡིག་འདིའི་ནང་ལ་བསྒྱུར་བྱས། སྐད་ཡིག་བསྒྱུར་སྟངས་དེ་དཔེར་ན་ཆ་བཞག་ན་སཾ་སྐྲྀ་ཏ་གི་ཚིག་རེ་རེ་ཅིག་མ་བས་ཚིག་རེ་རེ་མ་ཨ་ནི་ག་ཟེར་དགོས་རེད། བརྗོད་པ་དེའི་ནང་ལོགས་ལ་ཚིག་ཇི་མ་ཇི་བཞིན་ཁོ་སྦངས་བྱས་ན་མ་འཁྲུག་པ་ཁོ་རང་བོད་སྐད་ནང་བསྒྱུར་བཞག་པ་ཡོད་རེད། ད་ག་ནང་བཞིན་དཀྲུག་བྱས་ཏོག་ཙམ་བསྒྱུར་བཞག་པ་ཡོད་རེད། ད་ག་ནང་བཞིན་དཔེར་ན་ཆ་བཞག་ན་ངས་ཞུས་པ་ཡིན་ན་སྔོན་མ་ང་ཚོ་གི་བལྟས་ན་ག་ཟེར་དགོས་རེད། སྡེབ་སྦྱོར་རིན་ཆེན་ཕྲེང་བ་དེ་དང་པོ་རག་གི་ཡོད་མ་རེད། སྡེབ་སྦྱོར་རིན་ཆེན་ཕྲེང་བ་དེའི་ནང་ལོགས་ནས་ཨ་ནི་བློ་བཟང་ནོར་བུ་ཤཱསྟྲི་ལགས་ཁོ་རང་གིས་དང་པོ་ཐོག་མའི་ལས་ཀ་བྱེད་པའི་སྐབས་དེར་འགོ་ཚུགས་པའི་སྐབས་དེར་དེའི་ཕར་བོད་སྐད་ནང་ཡོད་བསྡད་པ་དེ་སཾ་སྐྲྀ་ཏའི་སྐད་ནང་ལ་ཕར་བཟོས་པ་རེད། བཟོས་ནས་ ཕྱིས་སུ་འདི་འཇར་མན་གྱི་མཁས་པ་སློབ་དཔོན་མའི་ཀལ་ཧན་ཞེས་སྐད་གྲགས་ཆེན་པོ་ཅིག་རེད། ཁོ་རང་གིས་ད་དེ་ང་ཚོ་གི་ད་རྒྱ་གར་དང་འདི་འདྲའི་གི་རིག་གནས་ཐོག་ལ་སློབ་གཉེར་ག་ཚོད་མཁས་པ་ཆེན་པོ་ཞེ་དྲག་རེད། སཾ་སྐྲྀ་ཏ་མཁས་པ་ཆེན་པོ་ཞེ་དྲག་རེད། ཁོ་རང་ལ་ཡང་ཕྱིས་སུ་ཨ་ནི་སྡེབ་སྦྱོར་རིན་ཆེན་ཕྲེང་བ་གི་འདི་གི་སཾ་སྐྲྀ་ཏའི་གི་གཞུང་ངོ་མ་དེ་རྙེད་ཡོང་དུས་ཙམ་པ་ཁོ་རང་ཧང་སངས་པ་རེད། དེ་ག་འདྲས་བྱས་པ་རེད། ཁྱེད་ཚོ་ནང་ལ་ཡོད་པ་དེ་སྔོན་མ་འདི་ནང་ལ་ཚིག་གཅིག་གཉིས་ཅིག་ཡར་ཙམ་ཕྱིན་བཞག་མ་གཏོགས་ཅིག་གི་ད་ག་རང་འཇགས་པས་སླེབས་བཞག་ཟེར་གི་བོད་པའི་གི་སྔོན་མ་མཁས་པ་ཚོ་གི་འདི་འདྲའི་ཡག་པོ་ཞིག་བསྒྱུར་ཡོད་རེད། དེ་ཡིན་ཙང་འདིའི་གི་སྤོབས་པའི་གི་ཐོག་ནས་ང་ཚོས་གི་ད་བསྐྱར་གསོ་བྱེད་ཀྱི་ཡོད་ཟེར་ཡ་མ་གཏོགས་ཅིག་གི་དེ་ལ་ཡང་ང་ཚོས་གི་འདི་ཞུ་གི་ཡོད་མ་རེད། བསྒྱུར་གི་ཡོད། ཕབ་བསྒྱུར་བྱེད་ཀྱི་ཡོད་ཞུ་གི་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཨ་ནི་གནས་སྟངས་ཅིག་ཡོད་རེད། དེ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་མང་པོ་ཅིག་གིས་ཕལ་ཆེར་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་དེ་གསལ་པོ་བྱུང་ན་བསམ་བྱས་ངས་དེ་ཞུ་ཡ་དེ་ཡིན། དེའི་སྒང་ལ་སློབ་དཔོན་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ཕར་བསྐྱར་གསོ་བྱས་ཡོད་རེད། ད་ག་ནང་བཞིན་གྱི་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་ཐོག་མཐའ་བར་གསུམ་ནང་ནས་བར་སྒོམ་རིམ་བར་པ་དེ་ཕར་བྱས་རེད། སློབ་དཔོན་ཀ་མ་ལ་ཤཱི་ལས་ཀྱིས་མཛད་བཞག་པའི་གཞུང་གལ་ཆེན་པོ་དབུ་མ་སྣང་བ་ཞུ་ཡ་བྱས་དེའི་བྱས་ཡོད་རེད། ད་ག་ནང་བཞིན། ལགས་སོ། ད་ང་ཚོ་ཏོག་ཙམ་ཅིག་ཞུ་ན་དེ་མང་པོ་ཞིག་རེད། བྱས་ཙང་འོ་དེ་འདྲ་ཅིག་ཞུ་ཡ་རེད་ལགས་རེད། ལགས་སོ། དེ་ནས་ད་རྣམ་རྒྱལ་ལགས་ད་ད་ལྟ་མི་སློབ་དཔོན་པད་མ་རྡོ་རྗེ་ལགས་ཀྱིས་གསུངས་པ་ཡིན་ན་མི་ཁྲིམས་དང་སྒྲིག་གཞི་དེ་ད་ག་བ་ཡིན་ན་ཡོད་རེད། ཡིན་ན་ཁྲིམས་དང་སྒྲིག་གཞི་ཁེར་གི་ཁེར་གི་ཕྱིན་པ་ཡིན་ན་ཝཱ་ར་ཎ་སི་གི་རྦད་དེ་མཐུན་རྐྱེན་ཁོ་དེ་ཚོ་ཅིག་ཡོད་ན་བོད་པའི་སྐད་ཡིག་རྦད་དེ་ཅིག་ནང་དོན་རིག་པ་གཅིག་པོ་མིན་པ་བྱས། ད་རྒྱ་གར་རྩོམ་རིག་ར་ལ་སོ་ར་ཧ་ལས་པའི་ད་འཛམ་གླིང་གི་རྩོམ་རིག་ར་མ་སོང་ན་དེ་འདྲ་ཕྱུག་ཤོས་གྲས་ཅིག་རེད། སྐད་ཡིག་གི་ནང་ཡིན་ན་ར་རྦད་དེ་ང་ཚོ་རྦད་དེ་སྐད་ཡིག་གི་ལེགས་ཆ་ལ་ཡང་མང་པོ་ཡོད་རྒྱུ་རེད་བསམ་གི། དཔེར་ན་ང་ཚོ་རྦད་དེ་སྡེབ་སྦྱོར་སྡེབ་སྦྱོར་ཟེར་གི་ཡོད་ར་མ་གཏོགས་བོད་ཡིག་ནང་སྡེབ་སྦྱོར་ག་རེ་ཡིན་དེ་ལེགས་སྦྱར་ནང་མ་གཏོགས་ཡོད་ས་མ་རེད། དེ་ཚོ་གྲས་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ཤུགས་རྒྱག་ས་དེ་ཅིག་ཁ་ཕྱོགས་ར་མ་སོང་ན་ཅིག་ཆ་སྙོམས་ཅིག་ཡོང་འདུག་བསམ་གི་འདུག་བསམ་གི་མི་འདུག་མི་མང་པོ་ཅིག་ཝཱ་ར་ཎ་སི་གི་ཤུགས་རྒྱག་ས་དེ་སྙོམས་པོ་ཅིག་ཡོང་གི་མི་འདུག་དེ་ལྟ་ཚུལ་ཤུགས་ཆེན་པོ་ཡ་ཁྱེད་རང་དེ་ལྟ་ཚུལ་ག་རེ་ཡོང་གི་འདུག་དེ་ད་རྡོ་རྗེ་བརྟན་ལགས་དངོས་གནས་ཅིག་ང་ནམ་རྒྱུན་དེ་འདྲ་བསམ་བསྡད་མཁན་ཅིག་ཡིན། རྩ་བའི་མི་ད་པད་མ་རྡོ་རྗེ་གསུངས་ནང་བཞིན་ཁྲིམས་སྒྲིག་གཞི་དེ་འདྲ་ཡོད་རེད། མ་གིའི་ནང་དོན་རིག་པའི་སྒང་ལ་ཤུགས་ཞེ་པོ་བསྐྱོན་གནང་གི་ཡོད་རེད། དེ་ཡིན་ན་ཡང་ད་བོད་ཀྱི་མཐོ་རིམ་སློབ་གྲྭ་ཟེར་དེ་ག་ད་བོད་མི་སྤྱི་ཡོངས་ཀྱི་སློབ་སྦྱོང་བྱེད་གར་འགྲོ་སའི་གི་བསྟི་གནས་ཅིག་ཆགས་དགོས་ཡས་དེ་ད་ད་ལྟའི་དུས་ཚོད་ལ་དགོས་མཁོ་ཆགས་ཡོད་རེད་བསམ་གྱི་འདུག་ད་དཔེར་ན་དེ་རིང་ཁ་སང་གནས་སྟངས་ཆ་བཞག་པ་ཡིན་ན་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དང་ས་རཱ་མཐོ་རིམ་སློབ་གྲྭ་ཟེར་དུས་ཙམ་ནས་བོད་པའི་སྤྱི་ཚོགས་ནང་ལ་ས་རཱ་མཐོ་རིམ་སློབ་གྲྭ་དེ་ཏོག་ཙམ་མིང་མ་སོང་མང་ང་གྲགས་བསྡད་མཁན་ཅིག་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ཏོག་ཙམ་གྲགས་ཆུང་ང་རབ་ཆགས་ཡས་ཀྱི་གནས་སྟངས་ཅིག་ཆགས་རོགས་ཆགས་རོགས་བྱེད་ཀྱི་འདུག་བ། ས་དེ་ཚོ་ལ་ཡང་མ་གིར་ཡོད་བསྡད་པའི་གི་འགན་འཁུར་བཞེས་གནང་མཁན་ཚོས་ཀྱི་ད་ལྟའི་གནས་སྟངས་དང་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་བ་ནང་བཞིན་དུས་ཚོད་སྒང་ལ་དགོངས་པ་བཞེས་ནས་གང་ལྟར་སྤྱི་ཚོགས་དགོས་མཁོ་དང་མ་འོངས་པའི་གི་ད་ཅིག་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་ལ་ཡང་དགོས་མཁོ་འདི་ལ་ཡང་གཞི་བཞག་ནས་གལ་ཆེ་ཤོས་ཤུགས་སྐྱོན་ཡོད་འདི་གནད་འགག་ཆེན་པོ་རེད་བསམ། འདི་མ་བྱས་པ་ཡིན་ན་ཨ་ནི་མཚམས་མཚམས་ལ་ཡང་ག་རེ་ཟེར་དགོས་རེད། ད་ད་ལྟ་དཔེར་ན་མ་གིར་ཆ་རྐྱེན་ཞེ་པོ་ཅིག་ཡོད་པ་འདྲ། ད་ལོ་གཅིག་གཉིས་གོང་ང་མ་གིར་ཕྱིན་པ་ཡིན་ཏེ་ཆ་རྐྱེན་ཞེ་པོ་འདུག་སྟེ་ཆ་རྐྱེན་འདི་ཡོད་པ་ནང་བཞིན་བྱས་ནས་མ་གིར་ཕྲུ་གུ་གསོ་སྐྱོང་ག་ཚོད་བྱེད་ཐུབ་ཀྱི་ཡོད་ན། ད་ག་ནང་བཞིན་མ་གིའི་སློབ་གྲྭ་འགྲོ་མཁན་ནང་ལ་ཡང་བོད་པ་ག་ཚོད་ཡོད་རེད། བོད་པ་དང་ཧི་མ་ལ་ཡའི་རི་རྒྱུད་མང་ཉུང་ག་ཚོད་ཡོད་རེད། དེ་གའི་སྒང་ལ་ཡང་བོད་མིའི་སྒྲིག་འཛུགས་ནས་དགོངས་པ་བཞེས་དགོས་ཡོད་རེད། ད་ག་ནང་བཞིན་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་ལས་ཀ་བྱེད་ལས་ཀྱི་སྣེ་མོ་གཏོགས་པ་ཁོ་རང་རྣམ་པས་ཀྱིས་དགོངས་པ་བཞེས་ནས་གང་ལྟར་མཐོ་རིམ་སློབ་གྲྭ་མ་གི་གཙོ་བོ་དེ་བོད་པའི་ད་ཅིག་སློབ་མ་ཚོ་ལ་ཡང་སློབ་སྦྱོང་བྱེད་སའི་བསྟི་གནས་ཅིག་ལ་འགྱུར་ཐུབ་ཡ་ལ་ཡང་འབད་བརྩོན་དེ་ཤུགས་ཆེན་པོ་ཅིག་གནང་དགོས་ཡ་རེད། མི་ཞོར་ལ་ཡང་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཡང་མཉམ་དུ་ཡོང་དགོས་དེ་ད་ཐོག་མའི་དམིགས་ཡུལ་རེད། དེ་ཡིན་ན་ཡང་གལ་ཆེ་ཤོས་དེ་བོད་པ་རང་ལ་དམིགས་དགོས་གནད་འགག་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་ང་ཚོ་ཅིག་སློབ་ཕྲུག་འདི་ཕྱོགས་དང་ཅིག་མ་འོངས་པའི་རྦད་དེ་ཅིག་འཆར་གཞི་ར་དེ་སྐོར་ང་ཚོ་ཅིག་བགྲོ་གླེང་བྱེད་དགོས་མང་པོ་ཅིག་འདུག་ར། ཡིན་ན་ང་ཚོ་དེ་རིང་སྐབས་སུ་བབ་པའི་ནི་དུས་ཚོད་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཉེ་བའི་སློབ་དཔོན་པད་མ་རྡོ་རྗེ་ལགས་དང་ཝཱ་ར་ཎ་སི་སློབ་གྲྭའི་སློབ་ཕྲུག་ཟུར་པ་རྣམ་རྒྱལ་ཤཱསྟྲི་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བར་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཉིན་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལ་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། ཁྲིམས་ཆད་དེས་རྒྱ་ནག་གི་ཁྲིམས་ཀྱི་མདུན་སར་འདྲ་མཉམ་ཡོད་མེད་ཐད་དུ་བགྲོ་གླེང་བྱ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།